དྲོ་བདེ་ལེགས་རྣམ་པ་ལྷན་རྒྱས། ངའི་མིང་ལ་ཕུན་ཚོགས་དབང་མོ་ཟེར་གྱི་ཡོད། ཨ་ནི་ང་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ད་ལྟ་རྒྱུན་འཛིན་ག་ཚོད་ད་འགན་འཛིན་གྱི་ཚོགས་མི་གི་ནང་ལོགས་ནས་གཅིག་ཡིན། ཨ་ནི་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་དེ་ད་ལྟ་ང་ཚོ་དེ་བྱང་ཨ་མི་རི་ཀའི་ནང་ལ་བཙུགས་པའི་གི་ད་བོད་ཀྱི་གསོ་བ་རིག་པའི་གི་ཆེད་དུ་ད་བྱ་བ་སྒྲུབ་མཁན་གྱི་ཚོགས་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ད་གཙོ་བོའི་གི་དམིགས་ཡུལ་འདྲ་པོ་འདི་ང་ཚོ་གི་ཅིག་གི་བོད་ཀྱི་གསོ་བ་རིག་པ་འདི་ཅིག་མ་ཉམས་པ་ཅིག་རྒྱུན་འཛིན་ཡོང་ཐབས་དང་ཉམས་པ་སོར་ཆུད་ཡོང་ཐབས། ད་ལྷག་པར་དུ་ལ་ཡ་ད་ནི་ང་ཚོ་ད་ས་ཆ་མ་འདྲ་བའི་གི་ས་ལ་ཡ་བོད་སྨན་དེ་བེད་སྤྱོད་བཏང་ཡོང་པའི་གི་སྐབས་ལ་ཁ་ཤས་ཀྱི་ཡང་ཅིག་གི་ད་བོད་སྨན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས་བེད་སྤྱོད་མ་བཏང་མཁན་ཅིག་ཤེས་མཁན་དེ་ཚོ་གི་ཡིན་ན། ད་ཡང་གཞན་ལ་མ་ཤེས་འདི་འདྲའི་ཁ་ཅིག་བོད་སྨན་དེ་ལས་སླ་པོ་ཡོད་རེད་ཟེར་ཅིག་ཡང་བེད་སྤྱོད་བཏང་མཁན་ཅིག་ད་དེ་འདྲའི་འདྲ་པོ་ཅིག་གི་གཉིས་ཀྱི་བར་དེ་ལ་ཡ་གཅིག་དེ་ང་ཚོ་གི་ད་བོད་སྨན་ཚུལ་བཞིན་སློབ་སྦྱོང་བྱས་པ་དེ་ཚོ་གི་ངོས་ནས་བཤད་པ་ཡིན་ན་བོད་སྨན་དུས་ཐོག་ཏུ་ལག་ལེན་བསྟར་མ་ཐུབ་པ་དང་། ཡང་བོད་སྨན་གཅིག་གི་ཚད་ལྡན་དེ་ག་ཙམ་རང་བྱེད་མ་ཐུབ་མཁན་གྱི་མི་གཅིག་གི་ངོས་ནས་ཡང་གཅིག་གི་ཡང་བེད་སྤྱོད་བཏང་བསྡད་པ་རེད་པ། ད་དེ་འདྲའི་གཅིག་གི་བར་དེ་ལ་ཡ་ང་ཚོ་བོད་སྨན་དེ་ལ་ཡ་གཅིག་གི་མཚན་ཤས་དང་ཉམས་སྨད་དང་དེ་འདྲའི་ཡོང་ཡག་གཞི་གཅིག་དང་། ཨ་ནི་ལྷག་པར་དུ་ལ་ཡ་ད་འགྲོ་བ་ནད་པ་ཞུ་ན་འགྲིག་གི་འདུག་ད་ད་ལྟ་བོད་སྨན་གྱི་གཅིག་གི་བེད་སྤྱོད་བཏང་མཁན་རྣམ་པ་ཚོ་དེ་ཚོ་གི་ཆེད་དུ་ལ་ཡ་ད་གཅིག་འགྲོ་བའི་ཚེ་སྲོག་ཆེད་དུ་ད་ང་ཚོ་གཅིག་གི་མི་མང་ལ་ཡ་ཕན་པ། ཚུལ་བཞིན་དུ་གཅིག་གི་ཚད་དང་ལྡན་པའི་གི་སྨན་པ་དེ་འདྲས་ད་གཅིག་གི་བསྟེན་གཏུགས་བྱེད་ཐུབ་ཡག་གི་ཆེད་དུ་དང་། ཨ་ནི་གཉིས་ནས་ཡིན་པ་ཡིན་ན་གཅིག་བོད་སྨན་གྱི་མཚན་སྙན་དེ་ད་མ་བརླག་ཡག་ཆེད་དུ། བོད་སྨན་གྱི་ད་གཅིག་གི་མཚན་སྙན་དེ་ཚོ་ལ་ཡ་གཅིག་གི་རྨ་མ་འབྱིན་པ་ད་དེ་འདྲས་གཅིག་གི་ཆེད་དུ་ཡ་བཙུགས་བཞག་པའི་ཚོགས་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་རིང་གི་སྐབས་སུ་བབས་པའི་གི་ལས་གཞི་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ནི་ང་ཚོ་གི་ད་ང་ཚོ་གི་བོད་སྐད་གསན་མཁན་རྣམ་པ་ཚོ་ལ་ཡ་ཨ་ནི་ང་རང་ཚོ་གི་ད་རང་བྱུང་གི་གསོ་བ་རིག་པ་འདི་ངོ་སྤྲོད་དེ་ཙམ་ཅིག་བྱེད་ཐུབ་ན་ཨ་ནི་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་ཟེར། ག་རེ་ཡིན་པ་ཡིན་ན་གཅིག་གི་ད་ང་ཚོ་གི་ནམ་རྒྱུན་གཅིག་གི་ད་ང་ཚོ་གི་བསྡད་སའི་གི་ས་ཆ་ལ་ཡ་བབས་ཡོང་དུས་ཙམ་པ་ཡ་ཨ་ནི་གཅིག་གི་དབྱིན་ཇི་འདྲ་པོ་གཅིག་གི་སྒང་ནས་ད་གཅིག་གི་ངོ་སྤྲོད་འདྲ་པོ་བྱས་ད་དེ་འདྲས་ཅིག་ང་ཚོ་ཅིག་བྱས་བསྡད་ཀྱི་ཡོད་རེད་ནམ་རྒྱུན་ལ་ཡ། ད་ཡིན་ནའི་ཡང་གཅིག་གི་ཁ་ཚུར་ཅིག་ལོག་ཅིག་ཅིག་བལྟས་ཡོང་དུས་ཙམ་པ་ཡང་ང་ཚོའི་ཞབས་ཕྱི་ཞུ་སའི་གི་ཁ་ཕྱོགས་དེ་ཏོག་ཙམ་ཅིག་གཅིག་གི་མ་འདང་པ་འདྲ་པོ་ཅིག་ད་དེའི་ལྷག་པར་དུ་ང་རང་ཚོ་གི་ད་གཙོ་འདོན་འདྲ་པོ་བྱས་བྱས་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པ་འདི་ད་ཡང་བོད་སྐད་གསན་མཁན་རྣམ་པ་ཚོའི་གི་སྤྱི་ཚོགས་ཁྲོད་ལ་ང་ཚོ་དར་སྤེལ་ཅིག་བཏང་། ཁོང་རྣམ་པ་ལ་ཡང་གཅིག་གི་བོད་སྨན་གྱི་གཅིག་གི་ཤེས་བྱ་དེ་ངོ་སྤྲོད་ཅིག་ཞུ་ཐུབ་ན་ཨ་ནི་ཕན་ཐོགས་ཆེན་པོ་ཅིག་ཡོང་པ་ཟེར། ད་དེ་འདྲའི་གི་ང་ཚོ་བསམ་བློ་འདྲ་མིན་མང་པོ་ཞིག་གཏོང་། ལྷག་པར་དུ་ད་རེས་ཀྱི་ཏོག་དབྱིབས་ན་ཚ་དེ་བརྒྱུད་བྱས་བྱས་ཨ་ནི་ང་ཚོ་གི་དངོས་གནས་གཅིག་གི་བོད་སྨན་གྱི་ཕན་པ་ཡོད་པ། བེད་སྤྱོད་བཏང་ཐུབ་ཀྱི་ཡོད་པ། བཏང་ན་ཅིག་ང་རང་ཚོ་གི་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཡོད་པ། ཨ་ནི་དེ་ཡང་ཞེ་པོ་ཅིག་གི་ཚད་གཞི་མཐོན་པོ་བྱུང་ན་འགྲིག་གི་ཡོད་རེད། མེད་ན་ལ་ཡང་ཅིག་སོ་སོའི་གི་ཐབ་ཚང་ནང་ནས་དཔེར་ན་སྒ་རྒྱག་གི་ཇ་ལ་སོགས་པ་བསྐོལ་བ་ཡིན་ན་ཕན་ཐོགས་ག་གི་ཙམ་ཅིག་ཡོང་གི་ཡོད་པ། ད་དེ་ལ་སོགས་པ་གི་ཉམས་མྱོང་དེ་གས་དེ་སྨན་པ་རྣམ་པ་ཚོ་གི་ཚོ་ཕྱོགས་བསྡོམས་བྱས་ཅིག་ད་དེ་ཚོ་དེ་གས་ང་ཚོ་ཅིག་གི་རིམ་པས་བཞིན་དུ་མང་ཚོགས་ཡ་ཤེས་བྱ་ངོ་སྤྲོད་ཅིག་ཞུ་ཐུབ་པ་ཡིན་ན། ཨ་ནི་ཡག་པོ་ཅིག་ཡོང་པ། ད་དེ་འདྲས་བྱེད་ཐུབ་ཡིན་ན་ང་རང་ཚོ་གི་རྩ་བའི་བླ་མ་རྣམ་པ་ཚོ་གི་བཀའ་དགོངས་ཡང་ང་ཚོ་འགྲུབ་འགྲོ་གི་འདུག་མང་ཚོགས་ལ་ཞབས་འདེགས་ཡང་དེ་འགྲུབ་འགྲོ་གི་འདུག་ཨ་ནི་དེ་ང་རང་ཚོ་གི་གསོ་བ་རིག་པའི་གི་དོན་གཉེར་ཅན་གྱི་སྨན་པ་ང་རང་ཚོ་གི་ནང་ལོགས་ཀྱི་ཅིག་གི་མཐུན་སྒྲིལ་ཡིན་ན་རེད། ད་ང་ཚོ་མཐུན་སྒྲིལ་མེད་པ་ག་གེ་ཅིག་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གི་མཉམ་ལས་ཀྱི་ལས་ཀ་དེ་ཚོ་ཡག་རུ་འགྲོ་གི་འདུག་དེ་འདྲས་སོང་ཙང་ང་རང་ཚོ་གི་ཅིག་གི་ད་ང་ཚོ་བོད་ལ་དཔེ་ཅིག་ཡོད་རེད། ཅིག་གི་ཙི་ཙི་འཁྱོག་པ་རེད་པ། ད་རྩྭ་ཅིག་འཁྱེར་རེད། རྩྭ་གི་འཁྱོག་པ་ཅིག་གི་འཇག་མ་འཇག་མས་གི་འཁྱོག་པ་ད་ཟིལ་པ་ཟེར་ཡ་དཔེ་རེད་པ་བྱས་བྱས་སོ་སོ་རང་རང་སོ་སོ་གི་ཅིག་དཔའ་ཚོད་ཀྱི་ནུས་པ་ཅིག་བཏོན་བྱས་ཅིག་མང་ཚོགས་ལ་ཡ་ཅིག་གི་ཞབས་ཕྱི་ཅིག་ཞུ་ཐུབ་ན་ད་དེ་ང་རང་ཚོ་གི་ཅིག་གི་དགེ་མཚན་ཆེན་པོ་ཅིག་ཡོང་པ་འདུག་ཟེར་བྱས་ད་ང་ཚོ་གྲོས་བསྡུར་མང་པོ་ཅིག་བྱས་ནས་ད་ད་ལྟའི་གི་ལས་གཞི་དེ་འགོ་བརྩམས་བྱས་ད་དེ་རིང་འདི་ཐེངས་མ་གཉིས་པ་ཆགས་བསྡད་ཡོད། ཁ་སང་ཐེངས་མ་དང་པོ་དེ་ལ་ཡང་ང་ཚོ་དེ་སྨན་པ་རྣམ་རྒྱལ་ཚེ་རིང་ལགས་ཀྱིས་ད་གསུང་བཤད་བཀའ་སློབ་ད་ཡག་པོ་ཞེ་དྲག་གནང་ཡོད་རེད། དེ་ལ་ཡ་གསན་མཁན་མང་པོ་ཞེ་དྲག་བྱུང་ཤག་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་དེ་རིང་ང་ཚོ་གི་དེ་ཡ་ཆེད་དུ་གདན་འདྲེན་ཞུ་རྒྱུ་དེ་ད་ང་ཚོ་གི་ལས་རོགས་གྲོགས་པོ་རྙིང་པ། ཨ་ནི་ང་ཚོ་གི་སྨན་པ་ཟླ་བ་རི་རབ་ལགས་དེ་གདན་འདྲེན་ཞུས་ཡོད། ཨ་ནི་ཁོང་གིས་ད་ང་ཚོ་གི་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་བྱ་བ་ཐམས་ཅད་ལ་ཡ་དུས་དང་རྣམ་པ་ཀུན་ཏུ་ཡ་རྒྱབ་སྐྱོར་ཐུགས་ཁུར་མང་པོ་གནང་གི་ཡོད་རེད། ཨ་ནི་བྱས་ཙང་དེ་ལ་ཡ་དེ་རིང་ལྷག་ཏུ་གོ་སྐབས་འདི་ཟིན་བྱས་བྱས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ད་ངས་དུས་ཚོད་མང་པོ་བེད་སྤྱོད་གཏོང་གི་མེད། བྱས་ཙང་གི་སྨན་པ་ཟླ་བ་རི་གྲགས་ལགས་ད་ཁྱེད་ཀྱིས་དབུ་འཛུགས་གནང་རོགས་གནང་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ཨ་རི་བོད་ཀྱི་སྨན་པའི་ལྷན་ཚོགས་ཀྱི་ད་ཚོགས་གཙོ་དང་ཚོགས་གཞོན་ད་ག་ནང་བཞིན་གྱི་རྒྱུན་ལས་མང་པོ་ཅིག་གིས་ད་དེ་འདྲའི་གི་ཨ་ནི་ག་རེ་ཟེར་བོད་པའི་སྤྱི་ཚོགས་ལ་ཕན་པའི་ཅིག་གི་གསོ་བ་རིག་པའི་བསྟན་པ་དེ་ཕར་མི་མང་གི་བདེ་དོན་རང་གི་ཆེད་དུ་ཕར་ལམ་སྟོན་གནང་ཡ་གི་ལས་གཞི་དེ་འདྲ་ཅིག་གནང་བ་དེ་ཨ་ནི་ཞེ་དྲག་ཡག་པོ་བྱུང་། ཐུགས་རྗེ་གནང་། ཨ་ནི་ཞུ་ཡ་ད་ད་ག་ནང་བཞིན་ཨ་ནི་ད་རེས་དེ་ཅིག་གི་གོ་སྐབས་ཅིག་གནང་བྱས་དེ་འདྲ་ཅིག་བཤད་རོགས་ཅིག་གསུང་གི་འདུག་ད་སྤྱིར་བཏང་ང་ཨེམ་ཆི་མཁས་པ་ད་དེ་འདྲ་ད་གང་ཡང་མ་རེད། དེ་ལས་ད་ཡང་ཨ་ནི་ཏིས་ཅིག་ཆུ་ཐིགས་འདྲ་བོ་ཅིག་ཤེས་མི་དེ་ཏིས་ཕར་ཅིག་ཞུ་ཐུབ་ན་ད་ལས་འགན་འགྲུབ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་བྱས་ཨ་ནི་ད་རེས་འདུག་སེ་ཁས་ལེན་ཞུས་པ་རེད། ད་གཙོ་བོ་ང་རང་ཚོ་ཅིག་གི་ད་ད་ཤ་སྤྱི་ཚོགས་ཁོ་རང་འཁྲུག་ཆ་དོད་པོ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གནམ་གཤིས་འགྱུར་འགྲོས་དང་མང་པོ་ཅིག་ཡོང་དུས་ཙམ་པ་ད་ནད་ན་ཚ་མང་པོ་ཞེ་པོ་ཅིག་བྱས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྤྱི་ཚོགས་ཀྱི་ཅིག་འཚོ་བའི་དགོས་མཁོ་དེ་ཅིག་གི་ཡར་རྒྱས་ཞེ་པོ་འགྲོ་དུས་ཙམ་པ་ཨ་ནི་མི་དེ་ཚོ་གི་ཟས་སྤྱོད་སྤང་བླང་བྱས་དེ་ཚོ་ལ་ཨ་ནི་དོ་སྣང་ཞེ་དྲག་མ་བཞག་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཟས་སྤྱོད་བསྟེན་སྟངས་ལོག་ནས་ཨ་ནི་ནད་ན་ཚ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ད་ང་རང་ཚོ་བོད་པ་ཡིན་ན་ཡང་ཅིག་གི་བོད་པའི་སྨན་གཞུང་དང་བོད་པའི་ཅིག་གི་སྨན་གཞུང་ནང་ལོགས་ཀྱི་ཟས་སྤྱོད་སྤང་བླང་འདྲ་པོ་དེ་ཚོ་ལ་ཡང་ཅིག་གི་རྒྱུན་དུ་དོ་སྣང་ཞེ་དྲག་གནང་གི་ཡོད་མ་རེད་བ། ད་སྨན་པའི་རྩ་ལ་ཕྱིན་ན་མ་ཞུ་ཅིག་ད་ཕྱི་རྒྱལ་དེ་ཚོ་ཡིན་ན་ཨ་ནི་དེབ་ཞག་དང་ཞོར་ཀློག་ཡས་དེ་འདྲ་ཞེ་པོ་ཅིག་བྱེད་ཀྱི་འདུག་བ། ཨ་ནི་འཕྲོད་བསྟེན་ལ་ཕན་པའི་གི་སོ་སོའི་འཕྲོད་བསྟེན་ལ་ཕན་པའི་གི་དེབ་ཀློག་ཡས་དེ་སོ་སོ་རང་གི་ཅིག་ག་ལ་གང་འཚམ་གོ་རྟོགས་དེ་སླེབས་ཡས་དེ་ཞེ་དྲག་གི་ཡག་པོ་བྱེད་ཀྱི་འདུག་བ། ད་ང་ཚོ་བོད་པ་ཡང་དེ་འདྲའི་གི་ཞེ་དྲག་ཅིག་བྱེད་ཀྱི་མ་རེད་བ། ད་ཆོས་དང་དེ་འདྲའི་སྟེང་ལ་ད་ཉམས་ལེན་ཡག་པོ་བྱེད་ཀྱི་རེད། དེ་འདྲའི་ཅིག་གི་སོ་སོའི་གཟུགས་པོའི་འཕྲོད་བསྟེན་སྐོར་ལ་ཡང་ཏིས་ཅིག་ཡང་ཅིག་ག་རེ་ཟེར་དགོས་རེད། ན་ཚ་ཤི་ལྕི་པོ་རུབ་ཅིག་ཆགས་ཆགས་བར་དུ་དོ་སྣང་ཞེ་དྲག་མ་བཞག་ཡས་བྱས། ཨ་ནི་དེ་ནས་དཀའ་ངལ་འཕྲད་ད་ཨ་ནི་སྨན་པའི་རྩར་འགྲོ་བྱས། ཨ་ནི་སྨན་པའི་རྩར་སླེབས་དུས་ཙམ་པ་ན་ཚ་ཁ་ཤས་ཕྱི་དྲགས་པའི་དཀའ་ངལ་དེ་འདྲའི་མང་པོ་འཕྲད་ཡོང་གི་རེད་བ། བྱས་ཙང་ད་དེ་འདྲའི་ལ་ཡ་ཨ་ནི་ཅིག་ཕྱོགས་ཡོངས་ནས་དོ་སྣང་འདྲ་བོ་བཞག་དགོས་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ཟེར་དེ་ཅིག་ཞུས། ད་ད་རེས་བཤད་དེ་ད་རྩ་བའི་མ་གཞི་དེ་སྔོན་ནས་ཅིག་གསོ་བ་རིག་པའི་རྨང་གཞི་ཅིག་གསུངས་ཚར་ཤག་བྱས་ཙང་ཨ་ནི་ད་ད་རེས་ངས་སྤྱིར་བཏང་ང་ཚོ་གསོ་བ་རིག་པའི་ནང་ལོགས་ནས་རླུང་མཁྲིས་བད་ཀན་གསུམ་ཟེར་ཅིག་ཡོད་རེད་བ། ད་དེའི་ཨ་ལས་བོད་ཀྱི་གསོ་བ་རིག་པའི་རྨང་གཞི་འདྲ་བོ་དེ་རེད། ད་རླུང་མཁྲིས་པ་བད་ཀན་ཟེར་དེ། ད་དེ་རླུང་མཁྲིས་པ་བད་ཀན་ཟེར་དུས་ཙམ་པ་ག་རེ་རེད་ཟེར་དགོས་རེད་ཟེར་ན། སྤྱིར་བཏང་གི་ང་རང་ཚོའི་གི་ཅིག་གི་འགྲོ་བ་ཅིག་གི་མིའི་རིགས་ཀྱི་ལུས་དེ་གྲུབ་ཡས་དེ་ཨ་ནི་འབྱུང་བ་ལྔ་ལས་གྲུབ་རེད། ཨ་ནི་ནད་ཡོང་ཡས་དེ་འབྱུང་བ་ལྔ་མ་སྙོམས་ནས་ཡོང་གི་རེད། ད་ག་ནང་བཞིན་ཨ་ནི་ནད་དེ་གསོ་བཅོས་བྱས་ལས་འབྱུང་བ་ལྔ་གི་སྟེང་ནས་ཨ་ནི་དེ་ལས་སྐྱེས་ཏེ་འབྱུང་བ་སྨན་ཅིག་གི་རྩི་ཤིང་རིགས་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་གཟུགས་ཡ་སྙོམས་ཐབས་བྱས་ཏེ་གཙོ་བོ་ཤེས་དགོས། བྱས་ཙང་རང་བྱུང་རེད་ཟེར་བའི་རྒྱུ་མཚན་དེ་རེད། མི་ང་རང་ཚོ་འགྲོ་བ་ཆགས་ཡ་དེ་འབྱུང་བ་ལྔ་ལས་སྐྱེ་འགྱོ་རེད། ཨ་ནི་ནད་དེ་འབྱུང་བ་ལྔ་མ་སྙོམས་ནས་ཡོང་འགྱོ་རེད། དེ་སྙོམས་སྒྲིག་བྱས་ལ་ཡ་ཕར་གསོ་བཅོས་བྱས་ཏེ་འབྱུང་བ་ལྔ་ལས་སྐྱེས་ཏེ་འགྱོ་གི་སྨན་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་ན་ཚ་གསོ་དགོས་རེད་བ། བྱས་ཙང་རང་བྱུང་རེད་ཟེར་བའི་རྒྱུ་མཚན་དེ་རེད། ཁོ་རྫས་སྦྱོར་དང་དེ་འདྲ་གང་ཡང་མེད་ཙང་། བྱས་ཙང་རང་བྱུང་གིས་གྲུབ་བསྡད་འགྱོ་གི་མི་དེ་ལ་རང་བྱུང་གི་ནད་ན་ཚ་ཡོང་གི་རེད། ཨ་ནི་རང་བྱུང་གི་སྨན་བཅོས་བྱེད་དགོས་ཀྱི་རེད། བྱས་ཙང་རྨང་གཞི་དེ་ཡིན་གཅིག་མིན་གཅིག་གི་མཁྱེན་དགོས་དེ་གལ་ཆེན་པོ་གཅིག་རེད། ད་རླུང་མཁྲིས་པ་བད་ཀན་ཟེར་དེ་ག་རེ་རེད་ཟེར་གི་དུས་ཙམ་པ་རྩ་བའི་སྒྲོམ་གཞི་འདྲ་བོ་དེ་རླུང་མཁྲིས་པ་བད་ཀན་ཟེར་དུས་ཙམ་པ་རླུང་ཟེར་དེ་ཕྱི་ལོགས་ཀྱི་འབྱུང་བ་ལྔ་གི་རླུང་དེ་རང་འཇགས་རེད་ད། ཨ་ནི་མཁྲིས་པ་ཟེར་དུས་ཙམ་པ་ཕྱི་ལོགས་ཀྱི་འབྱུང་བ་ལྔ་གི་དྲོད་རྫས་ཅིག་ཡོད་རྒྱུ་དེའི་རང་བཞིན་དེ་གཟུགས་པོའི་ནང་ལོགས་ཡོད་རྒྱུ་གི་དྲོད་དེ་གཅིག་པ་རེད། ད་བད་ཀན་ཟེར་དུས་ཙམ་པ་ཨ་ནི་ཕྱི་ལོགས་འབྱུང་བ་ལ་ཡ་ས་དང་ཆུ་ཡོད་རེད་བ། དེའི་རང་བཞིན་དེ་གི་ཨ་ནི་བད་ཀན་ཟེར་དེ་ཆགས་ཡོད་རེད། བྱས་ཙང་འོ་དེ་འབྱུང་བ་བཞི་བྱས། ཨ་ནི་ད་ནམ་མཁའ་དེ་ག་རེ་ཟེར་ན་རླུང་དང་མཉམ་དུ་ཡོད་རེད། ད་འབྱུང་བ་ནམ་མཁའ་དེ་གལ་སྲིད་སྟོང་པ་མེད་ན་རླུང་རྒྱུ་ས་གང་ཡང་ཡོད་མ་རེད་བ། བྱས་ཙང་རླུང་ཟེར་དུས་ཙམ་པ་རླུང་ཟེར་དུས་ཙམ་ལ་ཡ་འབྱུང་བ་ནམ་མཁའ་དང་རླུང་དེ་རང་འཇགས་ཡོད་པ་དེ་ཡིན་གཅིག་མིན་གཅིག་ཤེས་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་རླུང་མཁྲིས་བད་ཀན་གསུམ་ཟེར་དེ་ཆགས་པ་རེད། བྱས་ཙང་ད་རླུང་མཁྲིས་བད་ཀན་གསུམ་ཟེར་དེ་ཨ་ནི་ཟེར་དེ་ད་ཅིག་གི་སྙོམས་པ་དང་མ་སྙོམས་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འདི་ལ་ཡང་བརྟེན་ནས་ཨ་ནི་སོ་སོ་སོ་གི་རྟེན་གྱི་དབྱེ་བ་ཟེར་དང་ན་ཚོད་དབྱེ་བ་ཟེར་དང་རང་བཞིན་གྱི་དབྱེ་བ་ཟེར་ད་སྣ་ཁ་གསུམ་ཅིག་ཡིན་གཅིག་མིན་གཅིག་ཤེས་དགོས། དེ་ཡིན་དུས་ཙམ་པ་དེ་གས་ཤེས་སོང་ན་ཨ་ནི་སོ་སོ་བདེ་ཐང་ཡོང་ཡ་ལ་ཡ་བསམ་བཏང་ཡ་གི་གཞི་འདྲ་བོ་དེ་སྒྲོམ་གཞི་འདྲ་བོ་དེ་དེ་ནས་ཆགས་ཡོང་གི། བྱས་ཙང་ད་རྟེན་གྱི་དབྱེ་བ་ཟེར་དུས་ཡ་ད་སྣ་ཁ་གསུམ་ཡོད་རེད། རྟེན་གྱི་དབྱེ་བ་ཟེར་དུས་ཙམ་པ་རྟེན་ཟེར་ན་ད་རྟེན་ཡང་མིན་ན་ཕོ་ཡིན་པ་ཡང་མིན་ན་མོ་ཡིན་པ། ཡང་མིན་ན་ཨ་ནི་ཕོ་མོ་མ་ནིང་མེད་མཚན་མ་ཡིན་དེ་འཇོག་དེ་འདྲ་ཡོད་རེད་བ། ད་དེ་འདྲ་ཡིན། དེ་གི་གསུམ་གྱིས་ད་རྟེན་གྱི་དབྱེ་བ་ཟེར་དེ་རེད། ད་དེ་རྟེན་གྱི་དབྱེ་བ་དེ་རེད། ད་ན་ཚོད་ཀྱི་དབྱེ་བ་ཟེར་དུས་ཙམ་པ་ན་ཚོད་ལ་ཡང་ད་གསུམ་གྱིས་དབྱེ་ཆོག་གི་རེད། དར་མ། བྱིས་པ། དར་མ། རྒས་པ། ད་དེ་གི་གསུམ་ང་རང་ཚོ་ཚང་མ་དང་པོ་བྱིས་པ་ནས་སྐྱེས་པ་ནས་བྱིས་པ་ཆགས་དགོས་རེད། དེ་ནས་དར་མ་ཆགས་དགོས་རེད། དེ་ནས་རྒས་འགྲོ་དགོས་རེད། བྱས་ཙང་ད་འདི་ད་བྱིས་པ་འདི་ག་འདྲས་ཅིག་ཚད་བཞག་རེད་ཟེར་ན། ལོ་1་ནས་15་བར་དུ་བྱིས་པའི་རང་བཞིན་ལ་བཞག་བཞག་གོ། ད་15་ནས་ལོ་60་ཟེར། ད་སྔོན་མ་ཡིན་ན་ད་ལོ་70་ཟེར་གོ། ད་ད་ལྟ་ལོ་60་ད་རྒས་དར་མའི་ཁོངས་བཞག་བཞག་གོ། ད་ལོ་60་ནས་ཡར་འདོབ་དེ་རྒས་པའི་ཁོངས་བཞག་བཞག་གོ། ད་རྒས་པ། བྱས་ཙང་ད་རང་བཞིན་གསུམ་དེ་ཡིན་གཅིག་མིན་གཅིག་འདུག་སེ་ཅིག་རེད། ན་ཚོད་ཀྱི་འོག་ནས་ད་འདུག་སེ་དབྱེ་བ་བཞག་གི་རེད། བྱས་ཙང་བྱིས་པའི་སྐབས་དེ་ད་བད་ཀན་རང་བཞིན་གཙོ་བོ་བྱེད་དུས་ཙམ་པ་ཁོ་བད་ཀན་རང་བཞིན་བྱས། དར་མ་དེ་རང་བཞིན་དེ་མཁྲིས་པའི་རང་བཞིན་གཙོ་བོ་བྱས། ཨ་ནི་རྒས་པ་དེ་རླུང་གི་མེའི་རང་བཞིན་རེད། བྱས་ཙང་འདི་གི་གསུམ་ལ་དབྱེ་བ་ཕྱེ་བཞག་དགོས་རེད། ད་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་དེ་གལ་ཆེན་པོ་རེད། རང་བཞིན་གསུམ། རྟེན་གྱི་དབྱེ་བ་ཟེར་དེ་རེད། ད་རྟེན་གྱི། ད་རང་བཞིན་སྒོ་ནས་སྤྱི་ཡོངས་ཀྱི་སྐད་བཤད་དགོས་རེད། རང་བཞིན་སྒོ་ནས་ད་ག་རེ་རེད་ཟེར་ན་ཨ་ནི། གཅིག་སོ་སོའི་གཟུགས་པོའི་གནས་སྟངས་འོག་ནས་རང་བཞིན་དང་ཡང་སེམས་ཁམས་འོག་ནས་རང་བཞིན། བྱས་ཙང་ལུས་དང་སེམས་གཉིས་མཉམ་དུ་ལྡན་བསྡད་དུས་ཙམ་པ་ལུས་སེམས་གཉིས་མཉམ་དུ་ཡིན་དུས་ཙམ་པ་ད་འདི་ལ་ཡང་ཨ་ནི། གཅིག་གི་དབྱེ་བ་འདྲ་བོ་གཉིས་ཕྱེ་དགོས་ཀྱི་རེད། ད་གཟུགས་པོའི་གནས་སྟངས་དབང་གཅིག་བྱས་ཨ་ནི་སེམས་ཁམས་དབང་གི་རང་བཞིན་དབྱེ་བ། དེ་ལ་ཡང་ད་ག་རེ་བཤད་ཀྱི་རེད་ཟེར་ན་ཨ་ནི་རང་བཞིན་སྒོ་ནས་དབྱེ་བ་དེ་ལ་ད་སྣ་ཁ་བདུན་ཙམ་ཅིག་བཤད་ཀྱི་རེད། བདུན་དེ་ག་རེ་ཟེར་ན་ད་རླུང་གི་རང་བཞིན་གཅིག་བྱས། མཁྲིས་པའི་རང་བཞིན་གཅིག་བྱས། བད་ཀན་རང་བཞིན་གཅིག་བྱས། ད་ད་ག་ནང་བཞིན་རླུང་དང་ཡང་མཁྲིས་པ་ལྡན་བསྡད་འགྱོ་གཅིག་བྱས། ཡང་རླུང་དང་བད་ཀན་ལྡན་བསྡད་འགྱོ་ལ་བད་ཀན་དང་རླུང་ལྡན་བསྡད་འགྱོ་བྱས། ཡང་མིན་ན་བད་ཀན་དང་མཁྲིས་པ་ལྡན་བསྡད་འགྱོ། ཨ་ནི་ཡང་འདི་གི་གསུམ་ཆ་ཚང་མ་མཉམ་དུ་ལྡན་བསྡད་འགྱོ་འདུས་པ་ཟེར་གཅིག་ཡོད་རེད། ད་འདི་ཟེར་དུས་ཙམ་པ་རང་བཞིན་བདུན་འདི་ནང་ནས་ད་དང་པོ་འདི་རླུང་འདི་ད་འདུས་པ་འདི་ཡག་ཤོས་བྱས། དེ་ནས་མར་བྱས་རླུང་འདི་ད་ཏོག་ཙམ་སྐྱོ་འདྲ་བོ་བརྩིས་རེད་བ། དེ་ནས་མཁྲིས་པ་བྱས། དེ་ནས་བད་ཀན་བྱས། དེ་ནས་རླུང་མཁྲིས་བྱས། དེ་ནས་བད་རླུང་བྱས། དེ་ནས་བད་མཁྲིས་བྱས། དེ་ནས་འདུས་པ། འདུས་པ་ཟེར་དེ་ཡིན་ན་ན་ཚ་དེ་ན་ཡ་ན་ཚ་ད་ག་རེ་ཡིན་ནའི་ཅིག་གི་ཡོང་ཡ་དེ་དཀོན་པ་འདྲ་བོ་བྱས། ཨ་ནི་གཟུགས་པོ་བེ་ལེན་སི་ག་རེ་ཟེར་དགོས་རེད། སྙོམས་པ་ལ་བསྡད་ཡ་ལ་ཡ་ཕན་ཐོགས་ཡོད་ཀྱི་རེད། ད་འདི་དབྱེ་བ་འདྲ་བོ་ཕྱེ་དགོས་རེད། ད་ད་ལྟ་ང་ཚོ་རང་བཞིན་སྒོ་ནས་དབྱེ་བ་ཕྱེ་དུས་ཙམ་པ་ད་དང་པོ་ང་ཚོ་རླུང་གི་རང་བཞིན་སྒང་ནས་སྐད་ཆ་བཤད་པ་ཡིན་ན། ད་རླུང་གི་རང་བཞིན་མེ་ཟེར་དེ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། ད་རླུང་གི་རང་བཞིན་མེ་དེ་ལ་ཡ་ཨ་ནི་གཟུགས་དབྱིབས་སྒང་ནས་བཤད་དགོས་རེད། ད་དེ་གཟུགས་དབྱིབས་སྒང་ནས་ཨ་ནི་གཅིག་གི་དེ་གཟུགས་པོ་སྒུར་སྒུར་འདྲ་བོ་བྱས། ཅིག་རུས་ཁོག་དང་འབྲེལ་བ་ཡོད་དུས་ཙམ་པ་རླུང་དེ་རུས་ཁོག་དང་འབྲེལ་བ་ཡོད་དུས་དེ་གཟུགས་པོ་སྒུར་སྒུར་བྱས་བསྡད་འགྱོ། སྐམ་པོ་ཡིན་པ་ལ་གཟུགས་སྒུར་བྱས་ཏེ་སྟོད་གུག་འདྲ་བོ་བསྡད་འགྱོ། ཨ་ནི་ཤ་སྐམ་པོ་བྱས། ཨ་ནི་ཤ་མདོག་དེ་ཚོ་ནག་པོ་འདྲ་བོ་བྱས། ཨ་ནི་གཉིད་ཁུག་ཡ་དེ་ཚོ་གཉིད་ཡག་པོ་ཞེ་དྲག་མ་ཁུག་བྱས། གཉིད་དེ་ཚོ་གཉིད་ཆུང་ཆུང་གཉིད་ཀྲབ་ཀྲབ་འདྲ་བོ་ཁུག་འགྲོ་མཁན། གཉིད་ཡག་པོ་མ་ཁུག་མཁན། ད་ད་ག་ནང་བཞིན་གཟུགས་པོའི་ག་རེ་ཟེར་དགོས་རེད། པགས་པའི་དེ་ཚོ་ཡིན་ནའི་པགས་དེ་ཚོ་རྩུབ་པོ་འདྲ་བོ་ཡོད། ཨ་ནི་ཕར་ཚུར་གོམ་པ་རྒྱབ་འགྲོ་དུས་ཙམ་པ་ཡི་ད་ག་རེ་ཟེར་དགོས་རེད། གཅིག་གི་ང་ཚོའི་ཚིགས་དེ་ཚོ་ཡོད་རེད་བ། ཚིགས་དང་པུས་མོའི་ཚིགས་དང་དེ་ཚོ་ནས་ཨ་ནི་སྐད་རྒྱག་ཡ། གོམ་པ་རྒྱག་དུས་ཙམ་པ་ཚིགས་སྒྲ་དེ་འདྲ་མང་པོ་རྒྱག་ཡ་དེ་འདྲ། ད་ད་ནང་བཞིན་གནམ་གཤིས་སྒོ་ནས་ཡང་གྲང་མོ་ལ་ཡ་གྲང་མོ་དེ་འདྲ་ལ་ཡ་བཟོད་བསྲན་ཆུང་ཆུང་བྱེད་མཁན། ག་རེ་ཟེར་ཏོག་ཙམ་གྲང་མོ་སླེབས། གནམ་གཤིས་གྲང་མོ་སླེབས་དང་ནམ་རྒྱང་འཁྱག་ཆོག་ཆོག་ཨ་ནི་གཅིག་གི་བཟོད་མ་ཐུབ་མཁན་དེ་བྱས། ཨ་ནི་གཟུགས་པོ་ཡང་ཡང་པོ་བྱས། ཨ་ནི་གཅིག་རྩལ་ལུས་རྩལ་བདེ་པོ་བྱས། ག་རེ་ཟེར་དགོས་རེད། ད་རྩལ་ཡང་པོ། ད་དེ་འདྲའི་འདྲ་བོ་ཅིག་ཡོད་རེད། ཨ་ནི་གཟུགས་པོའི་བོང་འདྲ་བོ་དེ་ག་རེ་ཟེར་ན་གཟུགས་པོ་ཡ་སྟོབས་མ་ཆུང་ཆུང་འདྲ་བོ། རྒྱགས་པ་མ་ཡིན་པ། རིང་པོ་ཞེ་དྲག་མ་ཡིན་པ། གཟུགས་པོའི་བོང་དེ་ཆུང་ཆུང་། ད་འདི་གཟུགས་པོའི་གི་གནས་སྟངས་བྱས། ད་ཅིག་གི་ཡང་སེམས་དང་འབྲེལ་བ་ཡོད་པའི་སྒོ་ནས་ཨ་ནི་སྐད་ཆ་བཤད་ཡ་ལ་ཡ་ཨ་ནི་སྐད་ཆ་མང་པོ་བཤད་དགོས་ཡ། ད་ནང་བཞིན་ཡང་གཞས་བཏང་ཡ་དང་ཨ་ནི་རྒྱན་རྩེད་རྩེ་ཡ་འདྲ་བོ་ད་འདི་འདྲ་ལ་ཡ་དགའ་པོ། ཨ་ནི་ངག་ཚིག་གི་སྐད་ཆ་བཤད་ཡ་ད་འདི་ཚོ་ལ་ཡང་ཅིག་གི་བདེ་པོ་ཞེ་དྲག་མེད་མཁན། ཅིག་གི་སྐད་ཆ་ཡག་པོ་སྒྲ་དག་ལ་མ་དག་ད་འདི་འདྲ་ཡོང་ཡ། ཅིག་གི་ངག་ཚིག་སྙན་པོ་ཞེ་དྲག་མེད་དེ་འགྱོ། ཨ་ནི་ཡང་སོ་སོ་གཅིག་པོ་ཞེ་དྲག་བསྡད་མ་ཐུབ་མཁན། ཡིན་གཅིག་མིན་གཅིག་རོགས་པ་འདྲ་བོ་དགོས་དགོས་མཁན། ད་ད་ནང་བཞིན་ཨ་ནི་ བློ་རྒྱ་ཆུང་ཆུང་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད། སྐད་ཆ་ཆུང་ཆུང་དེ་འདྲས་བཤད་པ་ནམ་རྒྱང་བཟོད་མ་ཐུབ་ཅིང་ནམ་རྒྱང་རླུང་ལངས་ཆོག་ཆོག་ཡང་ཆོག་ཤེས་ཞེ་དྲག་བྱེད་མ་ཐུབ་མཁན། ག་རེ་ཚང་མ་འདོད་པ་ཆེན་པོ་འདྲ་བོ་ཅིག་ཚང་མ་བྱེད་དགོས་མཁན་འདྲ། ཚང་མ་སོ་སོ་ལ་དགོས་འདོད་བྱེད་ཡ་གི་བློ་ཡོད་འདི་ཡིན། ད་དེ་ཚོ་ཚང་མ་མང་ཆེ་དེ་ཨ་ནི་སེམས་དང་འབྲེལ་བ་ཡིན་རྒྱུ། ད་ལྷག་པར་དུ་ཨ་ནི་གཤིས་ཀ་དེ་རྩུབ་པོ་འདྲ་བོ་ཡིན་པ། ཨ་ནི་ཅིག་ཡང་ཅིག་གི་ཡུ་ཅིག་གི་རྫུན་བཤད་འདྲ་ད་དེ་འདྲས་ལ་ཡང་མཁས་པ་ཡོད་པ། ད་དེ་འདྲས་འདྲ་བོ་དེ་ཚོ་ཚང་མ་ཨ་ནི་སེམས་དང་འབྲེལ་བ་ཡིན་རྒྱུ་འདྲ་བོ་ཅིག་རེད། རང་བཞིན་དེ། ཨ་ནི་ཁ་ལག་ལ་ནམ་རྒྱུན་ག་རེ་ལ་དགའ་ཡོད་རེད་ཟེར་ན་རོ་མངར་མོ་དང་ཡང་སྐྱུར་མོ་དང་ལན་ཚྭའི་རིགས་དེ་ཚོ་ལ་དགའ་པོ། ཨ་ནི་ཅིག་གི་ཡང་ཕོ་བ་གི་གནས་སྟངས་དེ་ག་རེ་རེད་ཟེར་ན་ལྟོ་བ་དེ་སྲབ་པོ་ལས་སླ་པོ་གྲོད་ཁོག་བཤལ་མ་ཐུབ་མཁན། ཨ་ནི་བཙོག་པོ་སྐམ་པོ་ཆགས་བསྡད་མཁན་བཏང་ཁག་པོ་བྱས་དེ་འདྲས་ཀྱི་ཨ་ནི་དེ་ཞེ་དྲག་རང་བཞིན་དེ་ལ་ཡོད་རེད། ད་ག་ནང་བཞིན་མེ་དྲོད་དེ་ནི་ད་ཅིག་ཕོ་བ་མེ་དྲོད་དེ་ཨ་ནི་ཅིག་གི་སྐབས་རེ་མ་སྙོམས་བྱས། སྐབས་རེ་ཡག་པོ་ཡོད་འདྲ་བོ། སྐབས་རེ་ཡག་པོ་ཞེ་དྲག་མེད་དེ་འདྲ་བོ། ད་ཕོ་བ་མེ་དྲོད་དེ་ཚོ་སྙོམས་པོ་ཞེ་དྲག་མེད། ཨ་ནི་ཕོ་བ་གི་འཇུ་སྟོབས་དེ་ཞན་པོ་ཡིན་པ། ད་དེའི་རིགས་དེ་ཨ་ནི་རླུང་གི་རང་བཞིན་དེ་ལ་ཡོད་རེད། རླུང་གི་རང་བཞིན་མི་གི་ཨ་ནི་ཁྱད་ཆོས་འདྲ་བོ་དེ་དེ་རེད། ད་རླུང་གི་རང་བཞིན་གྱི་མི་དེ་ལ་ཡང་ན་ཚའི་སྔ་ནས་ག་རེ་བྱུང་སླ་པོ་ཡོད་རེད་ཟེར་ན། ད་རླུང་གི་རང་བཞིན་དེ་ལ་ད་རང་བཞིན་འདི་ཡོད་པའི་མི་དེ་ལ་ན་ཚ་ག་རེ་ན་བསྡད་ཀྱི་མང་ན་གི་རེད་ཟེར་ན། ཁྲག་དང་རླུང་གི་ནང་ཅིག་གི་ཁྲག་རླུང་གི་རླུང་ཤས་ཆེ་བའི་ཁྲག་ཤེད་ཅིག་ཁྲག་ཤེད་ན་ཚ་དེ། ད་ག་ནང་བཞིན་སྲོག་རླུང་ན་ཚ། ད་ག་ནང་བཞིན་གྱི་སྙིང་རླུང་ཟེར་ནས་ཅིག་ག་རེ་ཟེར་དགོས་རེད། སྙིང་དང་འབྲེལ་བ་ཡོད་རྒྱུ་རླུང་། སྙིང་རླུང་། ད་ག་ནང་བཞིན་སྙིང་ཆོད་འགྲོ་མཁན་རེད་བ། དྲན་པ་བརྗེད་འགྲོ་མཁན་དེ། ད་ག་ནང་བཞིན་གློ་བ་དང་འབྲེལ་བ་ཡོད་རྒྱུ་གི་གློ་རླུང་དང་གློ་གཅོང་དང་། ཨ་ནི་རུས་ཁོག་དང་འབྲེལ་བ་ཡོད་རྒྱུ་གི་ན་ཚ། ཨ་ནི་མཁལ་མ་ལ་ཡང་གྲམ་བསྡད་རྒྱུ་གི་དེ་ཚོའི་ན་ཚ། ཨ་ནི་ཟུངས་ཞན་པོ་ཡིན། ཟུངས་ཞན་པོ་དེ་འདྲས་ཀྱི་ཅིག་ག་ཚད་ཟེར་ནས་ཅིག་གཟུགས་སྟོབས་སྐྱེད་མ་ཐུབ་བྱས་ནས་ཟུངས་ཞན་པོ་ཆགས་འགྲོ་མཁན། ད་ག་ནང་བཞིན་ཨ་ནི་རྩ་དཀར་ན་ཚ། ད་དེ་ཚོའི་རིགས་དེ་ཚོ་མང་ཡོང་གི་རེད། རླུང་ནང་བཞིན་མི་དེ་ལ། ཨ་ནི་ད་ག་ནང་བཞིན་ད་སྤྱིར་བཏང་རླུང་གི་ནང་བཞིན་རང་བཞིན་ཟེར་དེ་མི་དེ་ཨ་ནི་རླུང་གི་རང་བཞིན་དེ་སྤྱིར་བཏང་རླུང་གི་ན་ཚ་ཚང་མ་སྣ་འདྲེན་ཡོང་དུས་ཙམ་པ་ཨ་ནི་རླུང་ནང་བཞིན་ད་འདི་ནང་འདི་བཤད་པ་ཙམ་མ་ཡིན་པའི་རླུང་ན་ཚ་གཞན་དག་དེ་འདྲས་ད། སྣ་འདྲེན་ཡ་ལ་ཡ་བྱེད་ཀྱི་རེད། ན་ཚ་གཞན་དག་ཡི་མང་པོ་འདྲེན་སྲིད་ཀྱི་རེད། ད་གཙོ་བོའི་ཆ་ནས་ན་ཚ་དེ་འདྲས་དེ་འདྲས་ཡོང་གི་རེད། ད་འདི་རླུང་གི་རང་བཞིན་གྱི་མི་ལ་ཡ་ན་ཡ་ན་ཆོག་ཆོག་གི་ན་ཚ་འདྲ་བོ་དཀའ་ངལ་དེ་འདྲས་འཕྲད་ཀྱི་རེད། ད་རླུང་གི་རང་བཞིན་མི་དེ་ཚོས་ད་དེ་ལ་ཡ་ཨ་ནི་ཟས་སྐོམ་སྤང་བླང་འདྲ་བོ་ག་རེ་བྱེད་དགོས་རེད་ཟེར་ན། ཟས་སྐོམ་སྤང་བླང་འདྲ་བོ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ད་རླུང་གི་རང་བཞིན་མི་དེ་ཚོ་གི་ཅིག་གི་ནམ་རྒྱུན་ཨ་ནི་རོ། ཟས་སྐོམ་དེ་རོ་ཁ་བ་དང་ཚ་བ། བསྐ་བ། ནུས་པ་དེ་ཨ་ནི་གྲང་བ་དང་རྩུབ་པའི་རིགས་དེ་ལ་ཨ་ནི་ཟ་རྒྱུ་ཡོད་མ་རེད། དཔེ་བཞག་ན་ར་དང་ཕག་པའི་ཤ། བྱ་དཀར་པོ། དེ་ནས་མཁུར་ཚོས། ད་ནི་ང་ཚོ་གི་མཁུར་ཚོས་ཟེར་དུས་ཙམ་པ་ད་ནི་འདུག་བ། ས་ལཌ་བཟོ་ཡ་དེ་འདྲ་འདུག་བ། ཁག་ཏིག་ཚལ་ཏིག་ས་ལཌ་ཚལ་ཁག་ཏིག་སྔོ་ཡོད་པའི་རིགས་དེ་ཚོ་མང་ཆེ་ཁག་ཏིག་ཚལ་རེད། དེ་ཚོ་གི་ཅིག་རླུང་རྒྱག་གི་རེད། ཨ་ནི་བྲའོ་ཟེར་ནི་ང་ཚོ་གི་བྲའོ་ཟེར་གྱི་བ། བྲའོ་དེ་ཚོ་གི་ཨ་ནི་རླུང་གནོད་གི་རེད། ཨ་ནི་ཆུ་གྲང་མོའི་རིགས་དེ་ཚོ་ཨ་ནི་གཟུགས་པོ་མང་པོ་བཏུངས་པ་ཡིན་ན་དེ་ཨ་ནི་དེ་བྱེད་ཀྱི་རེད། རླུང་། བྱས་ཙང་དེ་ཚོའི་རིགས་དེ་ཚོ་ཞེ་དྲག་བསྟེན་རྒྱུ་ཡོད་མ་རེད། སྤང་ཡས་དེ་གི་ད། དེ་བྱས། ད་བླང་ཡས་དེ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ནམ་རྒྱུན་ཁོང་ཚོ་ནམ་རྒྱུན་ལ་ཟས་ག་རེ་ལ་མང་བསྟེན་དགོས་རེད་ཟེར་ན། ཨ་ནི་ཟས་སྐོམ་རོ་མངར་མོ་དང་སྐྱུར་མོ་སྐྱུར་མོའི་རིགས་བྱས། ཨ་ནི་ལན་ཚྭ། ནུས་པ་སྣུམ་པ་དང་ལྕི་བ། ཨ་ནི་དྲོ་བའི་ནུས་པ་ལྡན་རྒྱུ། དཔེར་ན་ཚག་ཤ། ཤ་ཡིན་ན་ཚག་ཤ། ཨ་ནི་ད་ནང་བཞིན་དེ་ནི་གླང་ཤ་འདྲ་བོ་དང་། ད་བྱ་ཤ་ཉ་ཤ། ཨ་ནི་སྣུམ་གྱི་རིགས་དེ་ཚོ། ད་མར། བུ་རམ། ད་སྐམ་སའི་ད་གང་ལྟར་སྐམ་ས་ལས་ཐོན་བསྡད་རྒྱུ་གི་འབྲུའི་རིགས་དང་ཡང་འབྲུ་རྙིང་པའི་རིགས་དེ་ཚོ་ཡག་པོ་ཡོད་རེད། ཨ་ནི་ཅིག་པགས་དང་མ་སོང་ནས་གཟན་དེ་ཚོ་བཙོས་བྱས། ང་ཚོས་པགས་བཙོས་ཟེར་རོ། པགས་བཙོས་ཟེར་རོ། འོ་མ་ཟེར་རོ། ད་ཆང་དེ་འདྲ་ཆང་དམར་མོ་དེ་ཚོ་འདུག་བ། རྒུན་ཆང་། ད་ད་ག་ནང་བཞིན་གྱི་ཡང་ཆང་ནང་ལོགས་ལ་པགས་གཡོས་བྱས་སྐམ་བཞག་རྒྱུ་དེ་ཚོའི་སུ་འདྲ་དེ་ཚོ་ཟ་ཐུབ་ན་ཡག་པོ་ཡོད་རེད། དེ་ནི་ཤ་ཁུ། ད་ག་ནང་བཞིན་རུས་ཁུ། རུས་ཐང་དེ་འདྲ་མང་པོ། ཨ་ནི་སྐབས་སྐབས་རླུང་ཇ་དེ་ཚོ་མང་པོ་བཏུང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་སྔོ་ཚལ་དང་སྔོ་ཚལ་ལྗང་ཁུ་དེ་ཚོ་དང་། ཨ་ནི་ཤིང་ཏོག་ད་ཤིང་ཏོག་མ་རེད། ད་ཚལ་རིགས་དེ་ཚོ་མང་ཆེ། ཨ་ནི་རྩ་བའི་རིགས་དེ་ཚོ་ཏོག་ཙམ་མང་ཟ་ཐུབ་ན་ཨ་ནི་རླུང་ལ་ཡག་ཕན་གྱི་རེད། ཨ་ནི་ཤིང་ཏོག་སོས་པ་དེ་ཚོ་ཡག་པོ་ཡོད་རེད། ཨ་ནི་ ཡང་ལྷག་པར་དུ་ཤིང་ཏོག་སྐམ་པོ་དེ་འདྲའི་སྟར་ཀ་དང་ང་ཚོའི་ཁམ་བུ་དང་དེ་འདྲའི་གི་ཚི་གུ་ཅིག་ཡོད་རེད་བ། ད་དེ་ཚོའི་སྐམ་པོའི་རིགས་དེ་ཏོག་ཙམ་ཟ་ཐུབ་ན་དེ་ཚོ་ལ་ཡང་རླུང་ལ་ཡང་ཨ་ནི་ཕན་ཐོགས་ཞེ་དྲག་ཡོད་རེད། ད་ནམ་རྒྱུན་ཁ་ལག་ད་ང་ཚོས་དོ་སྣང་བྱ་ཡ་ལ་ཁ་ལག་ཟ་ཡ་དེ་གི་ད་དེ་ཚོ་ལ་ཏོག་ཙམ་དོ་སྣང་བྱ་དགོས་ཡ་རེད་ཅེས་བྱས། ད་རླུང་གི་མི་དེ་ཨ་ནི་སྤྱོད་ལམ་སྤང་བླང་འདྲ་བོ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་སྤྱིར་བཏང་གི་སྤྱོད་ལམ་དེ་ཨ་ནི་ག་རེ་ཟེར། རླུང་གི་རང་བཞིན་མི་དེ་ལ་སེམས་ལ་ཡང་སེམས་ལས་ཞེ་དྲག་བྱེད་ཀྱི་ཡོད་མ་རེད། བསམ་བློ་མང་པོ་བཏང་ཡས་དང་བསམ་བློའི་ལས་ཀ་བྱེད་བསྡད་ཡས་དེ་འདྲ་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་ནང་བཞིན་མྱ་ངན་དེ་ཚོ་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཨ་ནི་སྐད་ཆ་བཤད་ནས་གྲོགས་པོ་ད་སྐད་ཆ་མང་པོ་བཤད་དེ་འདྲ་ཡོད་རེད་བ། ད་སློབ་ཚན་ཁྲིད་མཁན་འདྲ་བོ་དང་དེ་འདྲ་ཡིན་ན་ཨ་ནི་སྐད་ཆ་བཤད་དུས་ད་མང་པོ་བཤད་ཀྱི་ཡོད་མ་རེད། ད་སྐད་ཆ་བཤད་དགོས་ཀྱི་ཡོད་ན་ཨ་ནི་ཁ་ལག་ཡག་པོ་ཟས་ནས་གྲོད་ཁོག་ལྟོགས་པ་མ་ཡིན་པ་ད་དེ་འདྲ་ལ་ཨ་ནི་དོ་སྣང་བྱེད་དགོས་རེད། ད་ནང་བཞིན་ལུས་ཞེ་དྲག་འཁྱག་བཅུག་གི་ཡོད་མ་རེད། ཨ་ནི་ལྟོ་སྟོང་ལ་ཡ་ཨ་ནི་ལུས་ངག་གི་ཨ་ནི་ལས་ཅིག་གྲོད་ཁོག་ལྟོགས་པ་ལ་ཨ་ནི་ལུས་དང་ངག་གི་ལས་ཀ་དྲག་ཤུལ་མང་པོ་བྱས། ད་ནང་བཞིན་ཆགས་པ་བྱས་འདྲ་བོ་དང་ཨ་ནི་བཤང་གཅི་བཤང་བ་དང་གཅིན་པའི་རིགས་དེ་ཚོ་ཤུགས་བྱས་ནས་བཙིར་ཡས་དང་ཨ་ནི་ཞེ་པོ་བཀག་སྟེ་ད་དེ་ཚོའི་རིགས་དེ་ཚོ་ཨ་ནི་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་དེ་ཚོ་བྱས་པ་ཡིན་ན་ཨ་ནི་རླུང་ན་ཚ་དེ་ན་ཡ་ལ་ཡ་དཀའ་ངལ་འཕྲད་དེ་མགྱོགས་ཡོད་རེད། ད་དེ་ལས་ལྡོག་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་གཅིག་གི་རླུང་གི་ནང་བཞིན་དེ་ཚོ་ལ་ཡ་གོས་ལོག་དེ་ཚོ་དྲོ་པོ་རེད་བ། ཨ་ནི་ས་ཆ་བསྡད་ས་དེ་ཚོ་དྲོ་ས་ལ་བསྡད། ཨ་ནི་སེམས་བག་ཡངས་པོ་བྱས། ཨ་ནི་གཉིད་ཡག་པོ་ཁུག་དགོས་དེ་གལ་ཆེན་པོ་རེད། ཨ་ནི་ཡིད་དུ་འོང་བའི་གྲོགས་པོ་ད་ཅིག་གྲོགས་དེ་ཚོ་ཡང་སོ་སོ་དང་ཡིད་དང་མཐུན་པའི་གྲོགས་པོ་དེ་ཚོ་དང་མཉམ་དུ་མང་པོ་བསྡད་དང་མཉམ་དུ་ལས་ཀ་བྱས་ཡིན་ན་དེ་ཚོ་བྱས་པ་ཡིན་ན་ཡག་པོ། ད་སྐབས་སྐབས་སུ་ཡང་དྲི་ཞིམ་པའི་གི་ཨ་ནི་ཅིག་གི་གཟུགས་པོ་བཀྲུས་ནས་ཨ་ནི་དྲི་ཞིམ་པོ་ཡོད་དེ་མགྱོགས་ཀྱི་ད་སྣུམ་དང་བྱུག་པ་དང་དེ་ཚོ་གི་ཨ་ནི་བྱུག་པ་བརྒྱབ་ཐུབ་ན་ཡག་པོ་ཡོད་རེད། ད་ནང་བཞིན་གྱི་དྲི་ཞིམ་པའི་གི་སྤོས་འདྲ་བོ་དང་དེ་འདྲས་ཀྱི་ཡང་བདུག་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་ཅིག་གི་ཡང་རྒྱུན་དུ་ནས་ཅིག་གི་ཡང་དྲོ་བའི་གནས་སུ་ཨ་ནི་ཁུ་སིམ་མེར་བསྡད་ནས་ངལ་གསོ་རྒྱག་ཡག་གི་ཨ་ནི་རོལ་ཆ་འདྲ་བོ་དང་དེ་འདྲས་ཉན་བྱས་སེམས་པ་སྐྱིད་པོ་བྱས་བསྡད། ཨ་ནི་དེབ་དང་དེ་འདྲས་ཀློག་པ་ཡིན་ན་དེབ་ཡང་ཅིག་ཡག་པོ་དེ་འདྲས་ཅིག་སེམས་ལ་དངངས་སྐྲག་ཚ་པོ་དེ་འདྲས་མ་ཡིན་པ། ཨ་ནི་ལྟད་མོ་ལྟ་ཡ་དང་དེ་ཚོ་ནི་ལྟད་མོ་ཅིག་འཛིང་ཡས་དང་ཁྲག་མང་པོ་བཏོན་ཡས་དང་དེ་འདྲས་དངངས་སྐྲག་ཚ་པོ་དང་དེ་གཡང་ས་འགྲོ་ཡས་འདྲ་བོ་དང་དེ་འདྲས་མང་པོ་བལྟས་པ་ཡིན་ན་ཡང་སེམས་མ་སྐྱིད་བྱས་ཨ་ནི་གཉིད་ཡག་མ་ཁུག་བྱས། བྱས་ཙང་ད་དེ་ཚོའི་རིགས་དེ་ཚོ་ཨ་ནི་སེམས་པ་གུ་ཡངས་པོ་བསྡད་ཡས་གི་ཅིག་ཨ་ནི་དེ་ཚོ་བྱེད་དགོས་རེད། ཨ་ནི་རྒྱུན་དུ་སོ་སོའི་ཅིག་སེམས་མར་གནད་དུ་ཕབ་ཡས་ལ་ཡ་གཙོ་བོ་ད་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ད་ནང་པའི་གི་ཆོས་ཐོག་ནས་བཤད་ན་ཨ་ནི་སྒོམ་ཉམས་ལེན་བྱས་དེ་ཚོ་བྱས་པ་ཡིན་ན་རླུང་རང་བཞིན་དེ་ལ་ཡག་པོ་ཡོད་རེད། ཨ་ནི་ནམ་རྒྱུན་དུ་ནས་ཨ་ནི་ཅིག་གི་འདོད་ཆུང་ཆོག་ཤེས་ཟེར་དུས་ཙམ་པ་ཅིག་ལས་གཞི་ཅིག་ཡིན་ནའི་འགྲུབ་ཡས་ཡོད་པ་ཅིག་འཆར་གཞི་བཏིང་མ་ཅིག་འགྲུབ་ཡས་མེད་མགྱོགས་ཅིག་ཞེ་པོ་ཅིག་འཆར་གཞི་བཏིང་ཨ་ནི་དེ་མ་འགྲུབ་དགོས་དུས་ཨ་ནི་རྦད་དེ་ཨ་ནི་སེམས་ལ་དངངས་སྐྲག་བཟོས། ཨ་ནི་སེམས་པ་མ་སྐྱིད་བྱས་དེ་ནི་རླུང་སྨན་ཟ་རིན་ཟ་བྱས་ཨ་ནི་ཅིག་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ཙང་དེ་ཚོ་ལ་འདོད་ཆུང་ཆོག་ཤེས་ཟེར་དུས་ཙམ་པ་ད་སོ་སོ་གི་ཅིག་ཏག་ཏག་ཅིག་བྱེད་ཐུབ་ཡས་ཀྱི་ལས་གཞི་ཅིག་ལས་གཞི་སྤེལ་ནས་ཨ་ནི་ལས་ཀ་བྱེད་ཐུབ་ན་ཡག་པོ་ཡོད་རེད། བྱས་ཙང་ད་དེ་ཚོའི་རིགས་དེ་ཚོ་ཨ་ནི་མང་པོ་བྱེད་རྒྱུ་མ་རེད་ད། འོ་དེ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་རླུང་གི་སྤྱོད་ལམ་གྱི་སྤང་བླང་འདྲ་བོ་དེ་ད། ད་རླུང་གི་མིའི་རང་བཞིན་གྱི་ཨ་ནི་མི་ལ་བསྟེན་དགོས་པའི་སྨན་དཔྱད་འདྲ་བོ་ད་ཅིག་སོ་སོའི་ད་རྩ་བའི་དེ་མ་གཞི་སྨན་དཔྱད་འདྲ་བོ་ག་རེ་བསྟེན་དགོས་རེད་ཟེར་ན། ད་ན་ཚ་འདྲ་བོ་ཡོད་ན་ཨེམ་ཆི་རྩ་ལ་བསྟེན་ག་འགྲོ་ཡ་དེ་གལ་ཆེ་ཤོས་རེད། ད་ཡིན་ནའི་སྨན་ཁ་ཤས་ཅིག་སོ་སོས་ཉར་བསྡད་པ་ཡིན་ན་ཡང་ཅིག་ཨེམ་ཆི་མེད་ས་དང་དེ་འདྲ་སླེབས་སོང་ནས་རླུང་མང་པོ་འཕར་སོང་ཡང་ཅིག་ཁ་ཐུག་ཟ་ཡ་ལ་ཕན་ཡ་དེ་འདྲ་ཡང་ཅིག་ཡག་པོ་ཡོད་རེད། ད་བྱས་ཙང་ངས་ད་སྨན་ཁ་ཤས་ཅིག་མར་དེ་བྲིས་བཞག་ཡོད་རེད། ཨ་ནི་ཅིག་གི་ནམ་རྒྱུན་དུ་ད་གཟུགས་པོ་གསོ་ཡས་ལ་ཡ་ད་ང་ཚོ་གི་བ་སམ་སྨན་མར་ཟེར་དེ་འདྲ་ཡོད་རེད། ད་བ་སམ་སྨན་མར་ཟེར་དུས་ཙམ་པ་སྨན་མཉམ་དུ་གི་ཨ་ནི་ཅིག་གི་མར་དང་དཀར་གསུམ་མངར་གསུམ་མཉམ་དུ་བཟོས་བཞིན་པའི་བ་སམ་སྨན་མར་ཟེར་དེ། དེ་གི་ག་རེ་ཅིག་རེད་ཟེར་ན་གཟུགས་པོ་ཟུངས་གསོ་ཡས་རེད། ཟུངས་ཡག་པོ་གསོས་སོང་ན་རླུང་འདི་མར་སྙོམས་འགྲོ་གི་རེད་བ། བྱས་ཙང་ཨ་ནི་སྐབས་སྐབས་ཡང་ཅིག་གི་གཟེ་མའི་གི་ཆང་གཟེ་མ་ཟེར་གྱི་ཡོད་རེད། ད་དེ་གི་དེ་མཉམ་དུ་ཆང་བསྙལ་བཞག་འཇོག་འདྲ་བོ་དེ་འདྲས། དེ་ཚོའི་རིགས་དེ་ཚོ་ད་རྒྱུན་དུ་བསྟེན་ཐུབ་ན་ལྷག་པར་དུ་ཨ་ནི་ཅིག་དུས་རྒྱུན་དུ་དབྱར་ཁ་དང་དཔྱིད་ཀ་ད་དེ་ཚོའི་རིགས་དེ་ཚོ་ཏོག་ཙམ་བསྟེན་ཐུབ་ན་ཡག་པོ་ཡོད་རེད། ཨ་ནི་སྨན་འདྲ་བོ་དེ་ཚོ་ད་ག་རེ་ཉར་དགོས་རེད་ཟེར་ན་སོ་སོ་གི་ཨ་གར་བརྒྱད་པ་ཟེར་དེ་འདྲས་ཡོད་རེད། བདུད་རྩི་11་ཟེར་འདྲ་བོ་དེ་འདྲས། ཨ་གར་15་ཟེར། ཨ་གར་20་ཟེར། ཨ་གར་35་ཟེར། ད་རླུང་དང་འབྲེལ་བ་ཡོད་མགྱོགས་ཀྱི་སྨན། གཅིག་གི་སྙིང་དང་འབྲེལ་བ་ཡོད་མགྱོགས་གཙོ་བོ་འདྲ་བོ་ན་གི་འདུག་ན་ཨ་ནི་སྙིང་ཕྱོགས་ལ་ཟུག་རྒྱག་འདྲ་བོ་དང་དེ་འདྲ་ཡོང་གི་ན་ཨ་གར་ རྒྱས་པ་འདྲ་བོ། ཡང་གཅིག་སྙིང་ལ་ཟུག་རྒྱུ། ཡང་བྲང་ཁོག་ཚ་ཡ་འདྲ་བོ་དང་དེ་འདྲ་སླེབས་འདུག་ན་ཡང་ཁ་ལག་དང་ག་མེད་པ་བྱས་ཨ་ནི་ཟུངས་ཁྲག་ཞན་པོ་འདྲ་བོ་ཆགས་འགྲོ་གི་འདུག་ན་བདུད་རྩི་11་གསུངས་པ་འདི་ཟ། ཨ་ནི་ཡང་ཅིག་གློ་ཡི་རྒྱུ་སྟོད་ཁོག་ཡར་རྒྱང་ཡོང་ཅིག་བྱེད་ཀྱི་འདུག་ན་ཨ་གར་15་འདྲ་བོ་དེ་འདྲ། ད་ཅིག་གི་རླུང་དང་འབྲེལ་བ་ཡོད་མཁན་གྱི་རྩ་དཀར་ན་ཚ་དེ་འདྲ་དང་ཁྲག་ཤེད་འདྲ་བོ་ཏོག་ཙམ་འགོ་ན་ཡ་དང་དེ་འདྲ་ཡོང་གི་འདུག་ན་ཨ་གར་20། ད་ད་ག་ནང་བཞིན་ཡང་རླུང་དང་འབྲེལ་བ་ཡོད་མཁན་གྱི་ཡང་ཁ་སྐམ་ཡ་འདྲ་བོ་དང་སེམས་པ་མ་སྐྱིད་པ་དང་གཉིད་ཡག་པོ་མ་ཁུག་བྱས་བྱེད་ཀྱི་འདུག་ན་ཨ་གར་35་འདྲ་བོ་དང་དེ་ཚོ་བསྟེན་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ད་རྒྱུན་དུ་ནས་ཨ་ནི་ཁམས་གསོ་ཡ་སྨན་ཟེར་དུས་ད་ཅིག་སྟོབས་སྐྱེད་ཀྱི་སྨན་ཅིག་ཡོད་རེད་བ། ད་ང་ཚོས་དེ་ཚོའི་རིགས་དེ་ཚོ་ཡག་པོ་ཟ་ཐུབ་ན་ཅིག་གི་དེ་གི་ཟུངས་གསོ་ཡ་ལ་ཡ་ཕན་ཐོགས། རྒན་གོག་མ་ཆགས་ཡ་ལ་ཡག་པོ་ཕན་ཡ་ད་དེ་འདྲ་ཡག་པོ་ཡོད་རེད། ཨ་ནི་སྐབས་སྐབས་ད་ཅིག་གི་བདུད་རྩི་ལྔ་ལུམས་ཟེར་དེ་འདྲ་ཡོད་རེད། ད་ལུམས་རྒྱག་དེ་འདྲ་ཅིག་གི་སྨན་རྩིས་ཁང་དང་དུ་བ་ནས་བཟོས་བཞག་རྒྱུ་ལུམས་རྒྱག་པའི་དེ་ཚོ་ཨ་ནི་སུ་ལས་ཀ་ཁག་པོ་བྱས་ཚུར་ནང་ལ་སླེབས་ཡོང་སོང་ན་ཨ་ནི་ལུམས་དེ་ཆུ་ཚ་བོའི་ནང་ལ་མར་བླུགས་བྱས་ཡང་དེ་ནང་ལ་མར་འཛུལ་ཏེ་ཨ་ནི་འཛུལ་བའི་ནས་དེ་ནང་ཆུ་ཚོད་སྐར་མ་40་བརྒྱབ་ཐུབ་པའི་ནས་ཡག་པོ། ད་ད་ག་ནང་བཞིན་གྱི་ཡང་རླུང་གི་ཚ་ལུམས་ཟེར་དེ་འདྲ་ཡོད་རེད། རླུང་ལ་ཕན་པའི་གི་སྨན་དེ་འདྲ་དང་མཉམ་དུ་ཚྭ་བརྒྱབ་ཨ་ནི་སྤྲད་བཞག་རྒྱུ་དེ་འདྲ་ཨ་ནི་ལུམས་རྒྱག་དེ་འདྲ་ཡོད་རེད། ད་དེ་ཚོ་བརྒྱབ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་དུས་རྒྱུན་དུ་ཡང་ད་མ་གཞི་ཡང་རླུང་གི་དག་རྫས་ཟེར་འདྲ་རླུང་གི་གཟུགས་པོ་བཀྲུ་ཡས་དང་དེ་འདྲ་རླུང་རང་བཞིན་མི་ལ་ཕན་པའི་གི་རླུང་གི་རྒྱུ་ཆ་དེ་འདྲ་གི་བླུགས་བཞག་རྒྱུ་གི་ཨ་ནི་དག་རྫས་དེ་འདྲ་བཟོས་བཞག་རྒྱུ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་གི་སྣུམ་གཟུགས་པོར་བཀྲུ་ཡས་དེ་འདྲ་བྱས་པ་ཡིན་ན་ཡང་སེ་ཡང་བཀྲུ་ཐུབ་ན་ཡག་པོ་ཡོད་རེད། ད་ད་ག་ནང་བཞིན་བྱུག་པ་རྒྱག་ཡས་དེ་འདྲ་ཡོད་རེད། ད་རླུང་གི་བྱུག་པ་དང་ཅིག་ཟེར་དེ་ཚོ་སྣུམ་དང་ཤ་བསྲོས་དེ་འདྲ་ཡོད་རེད། རླུང་གི་དེ་ཚོ་གི་བསྐུ་མཉེ་དེ་འདྲ་བྱེད་ཐུབ་པ་ཡིན་ན་སྐབས་སྐབས་བསྐུ་མཉེ་ཡག་པོ་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་གི་ཅིག་གི་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་སྐབས་རེ་ཡང་ཅིག་གི་ཨེམ་ཆི་དེ་འདྲའི་རྩ་ལ་ཕྱིན་ནས་ཡང་འཇམ་རྩི་དེ་འདྲའི་བཏང་ཐུབ་ན་ཡག་པོ་ཡོད་རེད། བྱས་ཙང་དེ་ཚོ་སྤྱིར་བཏང་གི་ཟས་སྤྱོད་དང་སྨན་གྱི་དེ་ཚོའི་གསུངས་པ་དང་སྨན་དེ་ཚོ་ཏིས་སོ་སོས་ཉར་བྱས་ནང་ཉར་ཐུབ་པ་ཡིན་ན་ཏིས་ཏིས་ཕན་ཐོགས་བྱས་དང་ཡང་ཅིག་གཟུགས་པོ་བཀྲུ་ཡས་དང་ཨ་ནི་ལུམས་རྒྱག་བྱུག་པ་རྒྱག་ཡས་དང་དེ་ཚོ་སོ་སོས་བྱེད་ཐུབ་རེད་བ། ད་དེ་ཚོ་ནམ་རྒྱུན་དུ་བྱེད་ཐུབ་པ་ཡིན་ན་ཨ་ནི་ན་ཚ་དེ་གཞི་ལྗིད་པོ་མ་ཆགས་སྔོན་ནས་སྔོན་འགོག་དེ་ཚོ་བྱེད་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ད་རླུང་གི་རང་བཞིན་མི་དེ་ལ་ཡང་ཨ་ནི་ནམ་དུས་ག་ནས་ཁྱད་པར་ག་རེ་འགྲོ་གི་རེད་ཟེར་ན་ཨ་ནི་དེ་ལ་དོ་སྣང་འདྲ་བོ་ག་རེ་བྱེད་དགོས་རེད་ཟེར་ན་སྤྱིར་བཏང་རླུང་དེ་དཔྱིད་ཀ་རླུང་དེ་བསགས་ཡོང་གི་རེད། དཔྱིད་ཀ་དེ་ག་རེ་ཟེར་ན་གཅིག་གི་ཉི་མ་བྱང་དུ་ང་རང་ཚོ་སྨན་གཞུང་ནང་ལོགས་ཉི་མ་བྱང་དུ་འགྲོ་བའི་དུས་ཀྱི་ཚེ་ཤིན་ཏུ་རྣོ་ཚ་རྩུབ་པའི་ངོ་བོར་གྱུར། རླུང་དང་ཉི་མ་དག་གི་ནུས་སྟོབས་ཀྱིས། ཟླ་བའི་ས་ཡི་ཡོན་ཏན་ཟད་པར་བྱེད། བྱས་ཙང་ཟླ་བའི་ས་ཡི་ཡོན་ཏན་ཟད་པར་བྱེད་དུས་ཙམ་པ་རོ་མངར་བའི་ནུས་ཕྱི་ལོགས་ཨ་ནི་ཚལ་དང་ག་རེ་ཡིན་ནའི་རོ་མངར་བའི་ནུས་པ་ལྕི་བ་དེ་ཨ་ནི་མར་ཉམས་བསྡད་དུས་ཙམ་པ་ཁ་ལག་ཟ་ད་ཟ་སྐོར་དེ་ནུས་པ་དེ་ཏག་ཏག་ཐོན་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་དུས་ཐོན་མ་ཐུབ་ཀྱི་དུས་ཨ་ནི་རླུང་དེ་ཡར་བསགས་ཡོང་གི་རེད། ཨ་ནི་དེ་རླུང་བསགས་བཞིན་དུ་དེ་དབྱར་ཁ་ད་ང་ཚོ་རླུང་དེ་དྭངས་ཡས་དུས་ཚོད་རེད། དབྱར་ཁ་དེ་ག་རེ་ཟེར་ན་དབྱར་ཁ་དེ་སྟོན་དུས་ཁ་ལ་ཆུ་ཡིས་བརླན་ཡོང་དུས་ཙམ་པ་ཨ་ནི་ང་ཚོའི་བ་སྤུ་བུ་ག་དེ་ཚང་མ་སྒོ་ཕྱེ་ཡོང་དུས་ཙམ་པ་ཨ་ནི་གཟུགས་པོ་ནས་རྔུལ་ནག་མར་མང་པོ་ཐོན་འགྲོ་དུས་ཙམ་པ་ཨ་ནི་གཟུགས་པོའི་ནང་ལོགས་མེ་དྲོད་དེ་ཞན་པོ་ཆགས་བསྡད་ཀྱི་ཡོད། ཞན་པོ་ཆགས་བསྡད་དུས་ཙམ་པ་ཨ་ནི་གཟུགས་པོའི་ནང་ལོགས་རླུང་དེ་མར་དྭངས་ཡོང་གི་རེད། བྱས་ཙང་གཅིག་གི་དཔྱིད་ཀ་དང་དབྱར་ཁའི་དུས་ཚོད་ལ་ཡང་ཨ་ནི་རླུང་གི་རང་བཞིན་མི་དེ་ཚོ་གིས་ཨ་ནི་གང་ལ་བཤད་བཞག་རྒྱུ་ཟས་སྤྱོད་དེ་ཚོ་ཟས་དང་སྤྱོད་ལམ་དེ་ཚོ་ལ་ཡང་དོ་སྣང་ཤུགས་ཆེན་པོ་ཞེ་དྲག་བྱེད་དགོས་ཀྱི་རེད། ག་རེ་ཟེར་ན་རླུང་བསགས་པའི་དུས་ཚོད་ལ་ཡང་དཀའ་ངལ་འཕྲད་ཀྱི་རེད། དཔྱིད་ཀ་དེ། ཨ་ནི་དབྱར་ཁ་དེ་རླུང་དྭངས་པའི་དུས་ཚོད་ལ་ཡང་དཀའ་ངལ་འཕྲད་ཡོང་གི་རེད། བྱས་ཙང་དེ་དུས་དེའི་དུས་ཚོད་ལ་ཡང་ཨ་ནི་ཟས་སྤྱོད་དེ་ཚོ་ཞེ་པོ་ཅིག་གཟབ་གཟབ་བྱེད་ཐུབ་ན་ཡག་པོ་ཡོད་རེད། ད་འདི་རླུང་གི་རང་བཞིན་འདི་རོབ་ཙམ་ཕྱིན་པ་བྱས། ད་མཁྲིས་པའི་རང་བཞིན་གྱི་ཁྱད་ཆོས་འདྲ་བོ་ག་རེ་ཡོད་རེད། མཁྲིས་པའི་ད་འོ་ན་མཁྲིས་པའི་མིའི་རང་བཞིན་ཁྱད་ཆོས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ད་གཅིག་གི་མཁྲིས་པའི་རང་བཞིན་གྱི་མི་དེ་ག་རེ་ཟེར་ན་དབྱིབས་ཀྱི་གཅིག་གི་དབྱིབས་དེ་ག་རེ་ཟེར་རེད། ཡར་སྒུར་སྒུར་རང་མ་ཡིན་པ་ཕར་དགྱེ་དགྱེ་མ་ཡིན་པ་རན་པོ་ཅིག་ཡོད་རེད། ད་ནང་བཞིན་ལུས་ཕུང་དེ་ལུས་ཀྱི་གཟུགས་པོའི་སྟོབས་འདྲ་བོ་དེ་ཨ་ནི་རྒྱགས་པོ་མ་ཡིན་པ་སྐམ་པོ་སྐམ་རྐྱང་མ་ཡིན་པ་འབྲིང་འདྲ་བོ་ཅིག་ཨ་ནི་གཅིག་གི་ཉམས་ཚ་ཟེར་དུས་ཙམ་པ་ད་གཅིག་གི་ཤ་གཅིག་གི་གཟུགས་པོ་གི་གཅིག་གི་གཟུགས་པོའི་དབྱིབས་འདྲ་བོ་དེ་ཉམས་ཚ་རན་པོ་ཟེར་དགོས་རེད། ད་དེ་རན་པོ་འདྲ་བོ་ཅིག་ཡོད་རེད། ཨ་ནི་སྐྲ་དང་པགས་པའི་མདོག་དང་ཤ་མདོག་དེ་ཚོ་ད་ཨ་ནི་སེར་ཤས་ཆེན་པོ་འདྲ་བོ་ཅིག་ཡོད་རེད། གཅིག་གི་སྐྲའི་མདོག་དང་དེ་ཚོ་སེར་ཤས་ཆེན་པོ། པགས་པའི་སེར་མདོག་ཆེན་པོ། ཨ་ནི་མིག་དང་དེ་ཚོ་ཡང་གཅིག་གི་སེར་ཤས་ཡོད་དེ་འདྲ་བོ་ཡོང་གི་རེད། རང་བཞིན་དེ། ད་ལུས་ཀྱི་དྲོད་དེ་གཟུགས་པོ་ལ་ཡང་ལུས་ཀྱི་དྲོད་དེ་ཆེན་པོ་ཡོང་གི་རེད། ག་རེ་ཟེར་ན་གཟུགས་པོའི་ནང་ལོགས་མཁྲིས་པ་དེ་མཁྲིས་པ་དེ་དང་ཡིན་དུས་ཙམ་པ་ཨ་ནི་དེ་གི་བརྟེན་ནས་གཟུགས་པོའི་ནང་ལོགས་དྲོད་ཆེན་པོ་ཡོང་གི་རེད། ཨ་ནི་གཟུགས་པོ་ནས་རྔུལ་ནག་འདི་མང་པོ་ཞེ་དྲག་འདོན་གྱི་རེད། ཨ་ནི་ལུས་ལས་ཨ་ནི་དྲི་མ་འདི་མང་པོ། དྲི་མ་ཁ་ཡ་དེ་མང་པོ་ཡོང་གི་རེད། བྱས་ཙང་དེ་མཁྲིས་པའི་རང་བཞིན་གྱི་ནད་ལ་ཡ་ཁྱད་ཆོས་གཙོ་བོ་འདྲ་བོ་དེ། ད་ཁྱད་ཆོས་མང་པོ་ཡོད་རེད་དེ། གཙོ་བོ་འདྲ་བོ་དེ་གི་ཡོང་གི་རེད། ཨ་ནི་སྐད་ཆ་ད་འདི་གཟུགས་པོའི་གནས་སྟངས་ཅིག་ད་སེམས་ཀྱི་སྒོ་ནས་སྐད་ཆ་ད་ཞིག་གི་ག་རེ་ཡོད་རེད་ཟེར་ན། སྨྲ་བ་དེ་སྨྲ་བ་དང་ངག་ཚིག་དེ་ཚོ་ཏིས་ཅིག་ག་རེ་ཟེར་དགོས་རེད། སྨྲ་བ་ཉུང་ཉུང་ཡིན་པ་ལ་ཡང་བཤད་དུས་ཙམ་པ་ཚིག་རྩུབ་པོ་འདྲ་བོ་བཤད་མཁན། ཨ་ནི་སྐད་དེ་ཚོ་ཡང་ཅིག་སྐད་རྒྱག་སྐད་སྒྲ་དེ་ཚོ་མཐོ་པོ། ཨ་ནི་རིག་པ་དེ་ཡང་རྣོ་པོ་ཡོད་རེད། ཨ་ནི་དེ་ཚོ་ད་སེམས་དང་གཙོ་བོ་འབྲེལ་བ་ཡོད་འཇོག་འདྲ་བོ་བྱས། ད་ཟས་སྐོམ་སྒང་ནས་ཨ་ནི་ཟས་སྐོམ་ལ་ཡ་ཟ་ཡ་གི་འདོད་པ་དེ་ཤུགས་ཆེན་པོ་ཡོད་དེ་འཇོག་ཟས་སྐོམ་ལ་རྔམ་བསྡད་འཇོག་གྲོད་ཁོག་ཡང་སེ་ཡང་སེ་ལྟོགས་བསྡད་འཇོག་ཡོང་གི་རེད། ག་རེ་ཟེར་ན། མེ་དྲོད་དེ་ཤུགས་ཆེན་པོ་ཡོད་དུས་ཙམ་པ་ཨ་ནི་སེམས་ལ་ང་རྒྱལ་ཆེན་པོ་ཡོད་རེད། ད་འདི་སེམས་དང་འབྲེལ་བ་ཡིན་རྒྱུ་རེད་བ། ང་རྒྱལ་ཆེན་པོ་བྱས། ཨ་ནི་ཁོང་ཁྲོ་ལངས་ཆོག་ཆོག་བྱས། ཨ་ནི་ཡང་ཅིག་རྒྱུན་དུ་བསྡད་དེ་ཡང་བསིལ་པོ་ལ་བསྡད་ལ་དགའ་པོ་བྱས། གཟུགས་པོའི་ནང་ལོགས་དྲོད་ཡོད་དུས་ཙམ་པ་ཨ་ནི་འདོད་པ་དེ་ལ་ཡང་བསིལ་པོ་ལ་བསྡད་ལ་དགའ་པོ་ཡོང་གི་རེད། ཨ་ནི་ཁ་ལག་དེ་རོ་མངར་བ་དང་ཁ་བ་དང་བསྐ་བའི་རིགས་ལ་དགའ་པོ། ཨ་ནི་ད་ཁ་ལག་ཟ་འདོད་རོ་མངར་བ་དང་དེ་ཚོར་དགའ་པོ་ཡོང་གི་རེད། ད་ལྟོ་བ་དེ་ག་རེ་ཟེར་ན་ཕོ་བ་མེ་དྲོད་དེ་ཨ་ནི་ག་རེ་ཟེར་ན་ལྟོ་བ་དེ་ཨ་ནི་དེ་སྙི་པོ་ཡོད་རེད། སྙི་པོ་ཡོད་རེད་ཟེར་དུས་ཙམ་པ་རླུང་དེ་ལྟོ་བ་དེ་སྲ་པོ་ཡིན་དུས་ཙམ་པ་བཤལ་ཁག་པོ་བྱས་བཙོག་པོ་སྐམ་པོ་བཏང་ཡས་དེ། མཁྲིས་པའི་རང་བཞིན་དེ་ཡང་བཤལ་བདེ་པོ་བྱས་ཡང་སེ་ཡང་སེ་བཤལ་འགྲོ་མཁན་དེ་སྙི་བ་ཟེར་ནས་འོ་དེ་ཟེར་གྱི་ཡོད་རེད་ད། འོ་མ་དང་ཞོ་འདྲ་བོ་དེ་འདྲ་བཏུང་སོང་ན་ཡང་ཞོ་ཡི་ཆུ་འདྲ་བོ་ཞོ་ཡི་ཁ་གི་ཆུ་འདྲ་བོ་དེ་འདྲ་བཏུང་སོང་ན་ལམ་རྐྱང་བཤལ་འདྲ་བོ་དེ་འདྲ། ཁ་ལག་ཏོག་ཙམ་མ་འགྲོ་ནས་ལམ་རྐྱང་བཤལ་འགྲོ་མཁན་འདྲ་བོ་དེ་འདྲ་ཡོང་གི་རེད། ཨ་ནི་མེ་དྲོད་དེ་རྣོ། ཟས་སྐོམ་ག་རེ་ཟས་པ་ཡིན་ནའི་མགྱོགས་པོ་མགྱོགས་པོ་འཇུ་ཐུབ་ཡག་གི་ཨ་ནི་ནུས་པ་དེ་ཡོད་རེད། ལྟོ་བ་དེ་སྲ་པོ་ཡིན་པ་བཤལ་བདེ་པོ་ཡིན་པ་ཨ་ནི་ཁ་ལག་འཇུ་ཡས་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མགྱོགས་པོ་མགྱོགས་པོ་འཇུ་བདེ་པོ་འདྲ་བོ་ཡོད། འཇུ་ཡས་ལ་ནུས་པ་ཤུགས་ཆེན་པོ་ཡོད་དེ་འདུག་ད་དེ་ཡོང་གི་རེད། ད་ནི་མཁྲིས་པའི་རང་བཞིན་མིའི་ཟས་སྐོམ་སྤང་བླང་འདྲ་བོ་ག་རེ་བྱེད་དགོས་རེད་ཟེར་ན། ད་ཅིག་གི་ཟས་སྐོམ་དེ་ནུས་པ་སྣུམ་པ། སྣུམ་པ་ཟེར་དུས་ཙམ་པ་ད་ང་ཚོ་གི་སྣུམ་གྱི་རིགས་དེ་ཚོ། སྣུམ་རིགས་དེ་ཚོ་དང་ཨ་ནི་ནུས་པ་དྲོ་པོ་ཡོད་དེ་འཇོག་དཔེར་ན་ཤ་རྙིང་པ་དང་དེ་ཚོ་ཆང་རག་དང་དེ་ཚོའི་སུ་འགྲོ་དེ་ཚོ་ད་དྲོ་པོ་ཡོད་པ་རེད་ཟེར་གྱི་རེད་བ། ད་བྱས་ཙང་ཨ་ནི་རོ་ཚ་བ་དང་སྐྱུར་བ་ལན་ཚྭའི་རིགས་དེ། དཔེ་བཞག་ན་ཤ་རྙིང་པ་དང་མར་རྙིང་པ། ད་སྣུམ། བུ་རམ་དང་ཆང་རག་ཅིག་སྣུམ་རྩི་རིགས་ད་ཞག་རྩི་རིགས་དེ་ཚོ་རེད་བ། ད་དེ་ཚོའི་རིགས་དེ་ཚོ་ཨ་ནི་ཅིག་མང་པོ་ཞིག་ཟ་ཡ་དང་རྟག་ཏུ་ཟས་ནི་དེ་ཚོ་གིས་ཨ་ནི་མཁྲིས་པ་ལ་ཡ་མཁྲིས་པ་ན་ཡ་ལ་གནོད་སྐྱེལ་གྱི་རེད། ད་ན་ཟས་སྐོམ་འདི་མང་ཆེ་ག་རེ་བསྟེན་དགོས་རེད་ཟེར་ན་ནམ་རྒྱུན་རོ་མངར་བ་དང་ཁ་བ་བསྐ་བ་ནུས་པ་བསིལ་ལ། ནུས་པ་བསིལ་ལ་ཡང་བའི་རིགས་དེ་ནི་དཔེ་ཆ་བཞག་ན་བ་ལང་གི་ཤ་གསར་པ། ཤ་རྙིང་པ་མ་ཡིན་པ་བྱས་ཤ་གསར་པ། ཨ་ནི་བ་ཡི་མར་གསར། བ་དང་མར་བ་དེ་བ་དང་ར་གཉིས་སྤྱིར་བཏང་བསིལ་པོ་རེད་ཟེར་གྱི་ཡོད་རེད་བ། ཨ་ནི་མཛོ་ཟེར་དེ་སྙོམས་པ་བྱས་མཛོ་མོའི་འོ་མ་དེ་སྙོམས་པ་འདྲ་བོ་ཡིན་དུས་ཙམ་པ། ད་ཅིག་མར་གསར་པ་མར་རྙིང་པ་དེ་ཚོ་ཡག་པོ་ཡོད་མ་རེད། ད་ནང་བཞིན་འབྲས། ར་ནས་གསར་པ། ད་སྣུམ་རིགས་ནང་བཞིན་ལ་ཡང་འབྲུ་རིགས་དེ་ཚོ་རྙིང་པའི་རིགས་ཡག་པོ་ཡོད་རེད་ལབ་རོ། ད་མཁྲིས་པ་ལ་ཡང་འབྲས་སོས་པ། ནས་གསར་པ་ད་དེ་ཚོ་བཟོས་ཤིང་འཇོག་གི་རྩམ་པ་དང་ཡང་གྲོ་ཐུག་དང་ད་དེ་ཚོ་ཡོད་ན་ཨ་ནི་གསར་པ། ཨ་ནི་ད་ག་ནང་བཞིན་བ་དང་རའི་ཞོ། ད་ར། ཨ་ནི་ཚིལ་ལུ་དང་དོར་ཤུགས་ཆེན་པོ་མེད་འཇོག་གི་ཨ་ནི་འབྲས་ཐུག་དང་ཅིག་ག་རེ་ཟེར་དགོས་རེད། ཡང་ཁ་ལག་དེ་ཚོ་ལ་ཡ། ཤ་དང་སྣུམ་རྩི་ཞེ་དྲག་མེད་དེ་འཇོག་དེ་ཚོ་ཟ་ཐུབ་ན་ཡག་ག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མཁྲིས་པའི་རང་བཞིན་ལ་ཡ་ཨ་ནི་མཁྲིས་པའི་ཇ་དེ་འདྲ་ཡང་བཏུང་ཐུབ་ཡས་ད། ད་ག་ནང་བཞིན་གྱི་ཨ་ནི་སྔོ་སོས་པ་དེ་ཚོ་རོ། སྔོ་གསར་པའི་རིགས་དེ་ཚོ་ད་ཚོད་མ་རོ། ད་དེ་བྱས་ཨ་ནི་ད་ཤ་ཤིང་ཏོག་དང་ཡང་ཚལ་སྔོན་པོ་དེ་འདྲ་མཉམ་དུ་བསྲེས་སི་མུ་དི་ཡིན་ན་ཅིག་བཟོ་གི་འདུག་བ། ཇུས་འདྲ་བོ་དེ་འདྲ་བཟོ་གི་འདུག་བ། ད་དེ་ཚོའི་སོན་དུ་དེ་ཚོ་བཏུང་ཐུབ་མིན་ནི་ཡག་པོ་ཡོད་རེད། ཨ་ནི་ནམ་རྒྱུན་དུ་ཆུ་བསྐོལ་གྲང་མང་ཙམ་བཏུང་ཡས་བྱས། ཨ་ནི་ཤིང་འབྲས་སོས་པ་དེ་ཚོ་མང་ཟ་ཐུབ་ན་ཡག་པོ་ཡོད་རེད། ད་ཡང་མཁྲིས་པའི་རང་བཞིན་དེ་ལ་ཡང་ཤིང་ཏོག་རྙིང་པའི་རིགས། ཤིང་ཏོག་སྐམ་པོའི་རིགས་དེ་ཚོ་ཞེ་དྲག་སྐམ་པོ་བཟོས་བཞག་འཇོག་དེ་ཚོ་ཞེ་དྲག་ཟ་ཡ་ཡོད་མ་རེད། འོ་འདི་གཅིག་བྱས། ད་མཁྲིས་པའི་རང་བཞིན་མི་གི་ཨ་ནི་མཁྲིས་པའི་རང་བཞིན་མིའི་སྤྱོད་ལམ་འདི་སྤང་བླང་ག་རེ་ཡོད་རེད་ཟེར་ན། ད་སྤྱོད་ལམ་འདི་ཨ་ནི་རང་རྒྱུད་ལ་ཨ་ནི་སྤྱིར་བཏང་གི་མཁྲིས་པའི་རང་བཞིན་མི་དེ་ལ་རང་རྒྱུད་ལ་ཡ་ཨ་ནི་ཞེ་སྡང་འདི་དྲག་པོ་ཞེ་དྲག་སྐྱེར་བཅུག་རྒྱུ་མ་རེད། ཨ་ནི་ཉི་མའི་དཀྱིལ་དང་ཡང་གཉིད་ཞེ་དྲག་ལོག་རྒྱུ་མ་རེད། མེ་དང་ཨ་ནི་ཉི་མ་དྲོད་ཆེན་པོ་དེ་འདི་ལ་ཞེ་དྲག་བསྡད་རྒྱུ་མ་རེད། ཨ་ནི་ མི་གཙང་བའི་གྲིབ་ཕོག་པ་ད་བཙོག་པོ་ཤོར་དེ་འདྲ་ལ་ཞེ་དྲག་བཀྲུ་རྒྱུ་ཡོད་མ་རེད། ཨ་ནི་མི་བདེ་བཞིན་དུ་ཨ་ནི་ཅིག་ཁུར་ཡས་དེ་འདྲས་ཅིག་རྡོག་ཁྲེས་དང་དེ་ཚོ་ལྗིད་པོ་ལྗིད་པོ་དེ་ཚོ་སོ་སོས་འཁྱོག་ཚོད་མ་ཞུ་ཅིག་ཞུ་དེ་འདྲས་ཡང་ག་རེ་ཟེར་དགོས་རེད། ཁྱེར་ཡས་དེ་འདྲས་ཡོད་མ་རེད། ད་ནང་བཞིན་ལུས་རྩལ་དང་ད་ནང་བཞིན་དུ་བ་ལུས་རྩལ་རྩེ་ཡས་དང་བང་དང་ཅིག་ཟེར་དེ་ཚོ་ལུས་རྩལ་ཤུགས་ཆེན་པོ་དེ་འདྲས་རྩེ་ཡས་དེ་འདྲས་ཞེ་དྲག་རྩེ་རྒྱུ་ཡོད་མ་རེད། ཨ་ནི་དེ་འདྲས་བྱས་པས་ན་ཨ་ནི་དྲག་ཤུལ་དེ་འདྲས་མང་པོ་བྱས་པས་ན་ཨ་ནི་གཟུགས་པོ་འཁྲུ་ཡས་ལ་སྡུག་གི་ཡོད་རེད། ད་དེ་ཚོའི་རིགས་དེ་ཚོ་ལ་དོ་སྣང་བྱེད་དགོས་བྱས། དེ་ཚོའི་རིགས་དེ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ལུས་འཁྱག་རུ་བཅུག་རྒྱུ་ཡོད་མ་རེད། ཡང་ཞེ་པོ་ཅིག་འཁྱག་ཧོབ་ཁ་ལ་ཡང་དྲོ་པོ་འདྲ་བོ་བྱས་སོང་ན་ཨ་ནི་ཚ་གྲང་ཐོབ་ནས་ཨ་ནི་མཁྲིས་པ་ན་ཡ་དེ་འདྲ་ཡོང་གི་འདུག་བ། ད་དེ་ཚོའི་རིགས་དེ་ཚོ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། ཨ་ནི་ད་ཅིག་ཡང་ནུང་ཅིག་སྐམ་ས་ཡི་བྱེ་མ་གི་དཔེར་ན་རྒྱ་མཚོའི་མཐའ་ལ་འགྲོ་དུས་ཙམ་པ་ད་ཆུ་ད་ཡོད་རེད། དེ་ལས་ཡིན་ནའི་བྱེ་མ་དེ་འདྲའི་ས་ཅིག་ག་རེ་ཟེར་དགོས་རེད། སྐམ་ས་ཆེན་པོ་ཡིན་རྒྱུ་ཡིན་གྱི་དེ་རེད་ལ་ཡ། ཨ་ནི་རྒྱུན་ཉིན་གྲངས་དང་ནི་ཉིན་རྒྱུན་རིང་པོ་ཞེ་དྲག་བསྡད་ཡ་དེ་འདྲ་ཡོད་མ་རེད། ཨ་ནི་ད་དེ་ཚོའི་རིགས་དེ་ཚོ་ད་སོ་སོ་བྱེད་དགོས་ཡ་གལ་ཆེན་པོ་ཅིག་བྱས། ད་ད་ནང་བཞིན་ཨ་ནི་ད་ཆུ་དྲོད་འཇམ་གྱི་ཨ་ནི་གཟུགས་པོ་ཡང་སེ་ཡང་སེ་བཀྲུ་ཐུབ་ཡ་རོ། ཆུ་གྲང་གི་དྲི་ད་ནང་བཞིན་དྲི་ཞིམ་པའི་མེ་ཏོག་དང་ནགས་ཚལ་དང་དེ་འདྲ་ལ་ཡང་ཨ་ནི་གཟུགས་པོ་དལ་པོ་དེ་ནི་ཨ་ནི་ཅིག་གི་རྩོལ་བཅག་དེ་ཚོ་རན་པོ་བྱེད་དགོས། ད་འདི་མཁྲིས་པའི་རང་བཞིན་ལ་ཡང་འདི་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ང་ཚོའི་ཡིན་ན་ད་སྐོར་ར་འགྲོ་ཡ་ཟེར་དེ་ཚོ་ད་མཁྲིས་པའི་མ་དངུལ་རྩི་བཅག་ཟེར་དེ་ཚོ་ད་སྐོར་ར་འགྲོ་ཡ་དེ་ཚོ་ཡག་པོ་ཡོད་རེད། ཨ་ནི་ཆུ་བསིལ་གྱིས་ཨ་ནི་མགོ་བཀྲུ་ཡ་བྱས། ཆུ་ཚ་པོས་མགོ་བཀྲུས་ན་ཡོང་གི་མ་རེད། ཆུ་བསིལ་པོ་དེ་འདྲ་གིས་མགོ་བཀྲུ་ཡ་དང་ལུས་པོ་བཀྲུ་ཡ་དང་ཨ་ནི་དྲི་ཞིམ་པོ་དེ་འདྲ་གིས་ཨ་ནི་གཟུགས་པོ་བྱུག་ཡ་དེ་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ལུས་ལ་ཡ་ཨ་ནི་གོས་ལོག་དེ་ཚོ་གཙང་མ་ཡིན་པ་ལ་ཡ་སྲབ་སྲབ་ཡིན་བསྡད་འགྱོ། དེ་ཚོ་གོན་རྟག་ཏུ་བརྗེ་པོ་ཡང་སེ་ཡང་སེ་རྒྱག་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་སྙན་པའི་གཏམ་དང་རོ། སྙན་པའི་གཏམ་སྨྲ་བ་དང་དེ་འདྲ་བྱས་ནས་ཨ་ནི་མཉམ་དུ་རྒྱུན་རིང་པོ་བསྡད་ཐུབ་ན་ཡག་ག་ཡོད་རེད། ད་འདི་ནམ་རྒྱུན་གྱི་ཁོ་ཟས་སྤྱོད་རང་ད་སྤྱོད་ལམ་འདྲ་བོ་ཅིག་རོ། ད་མཁྲིས་པའི་རང་བཞིན་མི་བསྟེན་དགོས་པའི་སྨན་དཔྱད་འདྲ་བོ་ད་འདི་ག་རེ་ཡོད་རེད་ཟེར་ན། མཁྲིས་པའི་རང་བཞིན་གྱི་མི་དེ་ཚོ་ནམ་རྒྱུན་ང་ཚོའི་རིན་ཆེན་རིལ་བུ་དེ་ཚོ་གཡུ་སྙིང་འདྲ་བོ་དང་། ད་འཕྲིན་ལས་རྣམ་རྒྱལ་ཟེར་དྲན་ཏེ། ཨ་ནི་གསེར་མདོག་ལྔ་པ་ཟེར་རོ། ཞི་བསིལ་ཟེར་རོ། ཏིག་ཏ་བརྒྱད་པ་ཟེར་རོ། ད་དེ་ཚོའི་རིགས་དེ་ཚོ་སོ་སོས་བསྟེན་ཐུབ་ན་ཡག་པོ་རེད། ཨ་ནི་མཚམས་མཚམས་ཡང་གྲོད་ཁོག་མར་ལྟོ་སྦྱོང་བྱེད་ཡ་དེ་འདྲ་མར་སྦྱོང་བཏང་ཡ་དེ་འདྲ་ཡོད་རེད། ད་ལྟོ་སྦྱོང་དེ་འདྲ་བྱེད་ཐུབ་ན་ཡག་པོ་རེད། ཨ་ནི་ཆུ་བསིལ་རྒྱག་ཡ་དང་ཆུ་དྲོད་འཇམ་ནང་ཨ་ནི་མཁྲིས་པའི་ཚ་སྣུམ་རྒྱག་ཡ་དེ་འདྲ་དང་། ཨ་ནི་མཁྲིས་པའི་དག་རྫས་དེ་འདྲ་བྱུག་བྱས་གཟུགས་པོར་ཡང་སེ་ཡང་སེ་བཀྲུ་ཐུབ་ཡ། ཨ་ནི་མཁྲིས་པ་ལ་ཕན་པའི་གི་སྣུམ་དང་མཁྲིས་པ་ལ་ཕན་པའི་གི་ཨ་ནི་བྱུག་པ་རྒྱག་ཡ་དེ་འདྲ་ཡོད་རེད། ད་དེ་ཚོ་བྱུག་པ་རྒྱག་ཐུབ་ཡིན་ན་ཡག་པོ་ཡོད་རེད། དེ་ཡང་གཅིག་མཁྲིས་པ་རང་ལ་ཕན་པའི་གི་སྨན་གྱི་བཟོས་བཞག་རྒྱུ་དེ་ཡོད་རེད། དཔེ་བཞག་ན་སྣུམ་འདྲ་བོ་ཡིན་ན་གུར་གུམ་གྱི་སྣུམ་དེ་འདྲའི་གཙོ་བོ་བྱས་ནས། ད་དེ་འདྲའི་ཁ་ཤས་ཡང་སྟར་ཀ་མ་རེད། དེ་ག་རེ་ཟ་olive oil ཟེར་རོ། ད་དེ་ཚོའི་སུ་ནུ་དེ་ཚོ་གི་བྱུག་པ་རྒྱག་ཡ་དེ་འདྲ་ཡོད་རེད། ད་དེ་འདྲའི་གི་མར་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེ་འདྲས་བྱེད་ཐུབ་ཡིན་ན་ཨ་ནི་ཅིག་སྐབས་རེ་སྦྱོང་བཏང་ཡ་དེ་འདྲས་ཡོད་རེད། མཁྲིས་པ་མར་སྦྱོང་བཏང་ཡ། མཁྲིས་པ་དེ་མར་བཤལ་བཏང་ཡ་དེ་འདྲས་ཡོད་རེད། ད་དེ་ཚོ་བྱེད་ཐུབ་ཡིན་ན་ཨ་ནི་སྐབས་སྐབས་བྱེད་ཐུབ་ན་ཡག་པོ་ཡོད་རེད། ད་མཁྲིས་པའི་རང་བཞིན་གྱི་མི་དེ་ཚོ་གིས་ཨ་ནི་ནམ་དུས་སོ་སོ་ལ་དོ་སྣང་འདྲ་བོ་ག་རེ་བྱེད་དགོས་རེད་ཟེར་ན། ད་མཁྲིས་པ་དེ་ནམ་རྒྱུན་དབྱར་ཁ་མཁྲིས་པ་དེ་བསགས་ཡོང་གི་རེད། མཁྲིས་པ་དེ་དབྱར་ཁ་བསགས་ཡོང་གི་རེད། ཨ་ནི་སྟོན་ཁ་ལ་ཡང་ཚ་བ་འཕར་དུས་ཙམ་པ་ཨ་ནི་མཁྲིས་པ་དེ་སྟོན་ཚད་འགོ་དུས་ཙམ་པ་ཨ་ནི་མཁྲིས་པ་དེ་རྒྱས་ཡོང་གི་རེད། བྱས་ཙང་ཅིག་གི་སྟོན་དཔྱིད་དབྱར་ཁ་དང་ཨ་ལ་དབྱར་ཁ་དང་སྟོན་ཁའི་དུས་ཚོད་ལ་ཡ་ཨ་ནི་མཁྲིས་པའི་མི་དེ་ཚོས་ཨ་ནི་ཟས་སྤྱོད་དང་ཨ་ནི་ག་རེ་ཟེར་དགོས་རེད། ད་ལྟའི་དེ་གང་ལ་བཤད་བཞག་འཇོག་གི་སྤྱོད་ལམ་དེ་ཚོ་ལ་ཡ་དོ་སྣང་ཞེ་པོ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། ད་འདི་མཁྲིས་པའི་རིགས་བསྡུས་བསྡུས་འདྲ་བོ་ཅིག་རེད། མཁྲིས་པའི་རང་བཞིན་འདི་འདུག་སོབ་ཅིག་ད་བད་ཀན་རང་བཞིན་འདི་སླེབས་རེད། ད་བད་ཀན་རང་བཞིན། ད་རླུང་མཁྲིས་བད་ཀན་གསུམ་ནང་ནས་ཁོང་ཚོ་གསུམ་འདི་གཙོ་བོ་རླུང་འདི་སྐྱོ་ཤོས་འདྲ་བོ་བྱས། མཁྲིས་པ་འདི་འབྲིང་བྱས། བད་ཀན་འདི་དྲག་ཤོས་འདྲ་བོ་བརྩི་གི་རེད་བ། ད་བདེན་པ་གསུམ་ནང་ནས་ལེན་ཨ་ནི་འདུས་པ་འདི་གལ་ཆེ་ཤོས་ཅིག་རེད་བ། ད་བད་ཀན་རང་བཞིན་མིའི་རང་འདི་ཁྱད་ཆོས་འདྲ་བོ་འདི་ག་རེ་ཡོད་རེད་ཟེར་ན་ཨ་ནི་གཅིག་གི་གཟུགས་དབྱིབས་འདི་ཡ་རྒྱས་པོ་ཡིན་པ། ཨ་ནི་ལུས་ཤ་འདི་རྒྱས་པ། ཤ་རྒྱགས་པ་ཡིན་པ། ལུས་ཕུང་ཆེན་པོ། གཟུགས་སྟོབས་འདི་ཆེན་པོ། ཨ་ནི་རུས་ཁོག་དེ་ཚོ་ཞེ་དྲག་ཕར་མངོན་མ་ཐུབ་མཁན། ཨ་ནི་ཤ་མདོག་དེ་ཚོ་དཀར་པོ་ལ་སྣུམ་པ། ཨ་ནི་གཟུགས་པོ་ལ་ཡང་རེག་བྱ་དེ་ཚོ་ནམ་རྒྱུན་ནས་ཨ་ནི་དྲོད་ཞེ་དྲག་འདི་མེད་དེ་འགྱོ། བསིལ་པོ་ཡིན་དེ་འགྱོ། ཅིག་ཨ་ནི་གཉིད་དེ་ཚོ་གཉིད་མང་པོ་ཁུག་ཐུབ་མཁན། གཉིད་མཐུག་པོ་ཁུག་ཐུབ་མཁན། ཨ་ནི་ད་ཅིག་སེམས་ཀྱི་ཐོག་ནས་ཨ་ནི་མར་སྐད་ཆ་ཉུང་ཉུང་ནི་ངག་དེ་ཚོ་མར་ཉུང་ཉུང་མ་ཤོར་མང་པོ་མ་བཤད་ནས་ཨ་ནི་ངག་འཇམ་པོ། སྐད་གདངས་དེ་ཚོ་ཏོག་ཙམ་དམའ་པོ་འདྲ་བོ་ཡིན་པ། ཨ་ནི་བློ་དང་རིག་པ་དེ་ཚོ་རྟུལ་པོ་ཡིན་པ། ཨ་ནི་ཅིག་ནམ་རྒྱུན་གྱི་ཨ་ནི་སྒྱིད་ལུག་པའི་ལས་ཀ་དེ་ཅིག་གི་སྒྱིད་ལུག་ཆེན་པོ་འདྲ་བོ་ཅིག་ལས་ཀ་དེ་སང་ཉིན་བྱེད་ཀྱི་རེད་གནངས་ཉིན་བྱེད་ཀྱི་རེད་ཟེར་ནས་སྒྱིད་ལུག་བྱེད་ཡག་གི་འདོད་པ་ཡོད་པ། ཨ་ནི་བཟོད་བསྲན་ཆེན་པོ་འདྲ་བོ་ཅིག་ཅིག་ཚིག་རྩུབ་པོ་འདྲ་བོ་ག་རེ་ལབ་ཡིན་ནའི་དཀའ་ངལ་འདྲ་བོ་ག་རེ་འཕྲད་པ་ཡིན་ནའི་ནམ་རྒྱུན་ཅིག་གི་དཀའ་ངལ་སེམས་དང་སྡུག་བསྔལ་ཅིག་བྱུང་ཆོག་ཆོག་མ་ཡིན་པ་བཟོད་བསྲན་ཆེན་པོ། ཨ་ནི་ངང་རྒྱུད་རིང་པོ། སྡོད་ས་དེ་ཆུང་ཆུང་རེད་བ། ད་འདི་འདྲས་ཀྱི་འདི་རང་བཞིན་དེ་ཨ་ནི་བད་ཀན་རང་བཞིན་གྱི་མི་དེ་ལ་ཡོད་རེད། ཨ་ནི་ཁ་ལག་དེ་མང་ཆེ་ག་རེ་ཟ་ཡ་དགའ་པོ་ཡོད་རེད་ཟེར་ན་ཨ་ནི་རོ་ཚ་བ་དང་སྐྱུར་བ་དང་ཨ་ནི་རོ་བསྐ་བ། དཔེ་བཞག་ན་ད་རོ་ཚ་བ་ཟེར་ན་སེ་བན་རིགས་དེ་ཚོར་དགའ་པོ། ད་སྐྱུར་མོ་དེ་ཨ་ནི་ལིམ་བུའི་རིགས་དེ་ཚོ། བསྐ་བ་ཟེར་ན་ཨ་ནི་ང་ཚོ་གི་སེ་འབྲུའི་རིགས་དེ་ཚོ་རོ་བསྐ་བ་འདྲ་བོ་རོ། ད་དེ་ཚོ་ལ་དགའ་པོ། ཨ་ནི་ལྟོ་བ་དེ་བར་མ། ལྟོ་བ་གི་མེ་དྲོད་དེ་བར་མ་འདྲ་བོ། ཨ་ནི་བཤད་སླ་བོ་རང་མེད་མེད། བཤད་ཁག་པོ་མ་ཡིན་པ། བཤད་སླ་བ་རེད་བ། ད་དེ་ཡོད་རེད། ཨ་ནི་བཤད་ག་རེ་ཟེར་སྨན་ཐུན་ཆུང་ཆུང་ཅིག་གིས་ཨ་ནི་མར་བཤད་ཐུབ་ཡ་འདི་གི་ཅིག་ལྟོ་བ་དེ། ལྟོ་བ་བར་མ་འདྲ་བོ་ཅིག་དེང་གི་མཁྲིས་པ་དེ་འདི་རེད་ལ་སོང་བ་བཤད་བདེ་བོ་བྱས། རླུང་འདི་ལྟོ་བ་སྲ་བ་བྱས། ད་བད་ཀན་འདི་ལྟོ་བ་དེ་ཅིག་ཁོ་གཉིས་བར་དུ་དེ་ཡིན་དེ་འགྱོ་ཅིག་བར་མ་འདྲ་བོ་ཅིག་ཨ་ནི་མེ་དྲོད་དེ་འཇུ་སྟོབས་དེ་ཆུང་ཆུང་ཡིན་པ། ཨ་ནི་ཟས་སྐོམ་དེ་ཅིག་ག་རེ་ཟས་པ་ཡིན་ནའི་རྒྱུན་རིང་པོ་ཅིག་ནས་འཇུ་ཁག་པོ་འདྲ་བོ་ཅིག་དེ་ཡ་གི་ཨ་ནི་རང་བཞིན་མེ་དྲོད་དེ་ཞན་པོ་འདྲ་བོ་ཅིག་ཡིན་པ། འཇུ་བདེ་པོ་རང་འཇུ་ཁག་པོ་ཞེ་དྲག་བྱེད་ཐུབ་མཁན་དེ་འདྲས་ཅིག་ཡོད་རེད། ད་བད་ཀན་རང་བཞིན་མི་དེ་ལ་ན་ཚ་ག་རེ་ག་རེ་མང་ཤོས་ཡོང་རེད་ཟེར་ན། ཨ་ནི་ཚོ་ཆེ་བའི་ན་ཚ་ད་ལྟ་ཤ་རྒྱགས་པོ་རྫུན་མ་ཆགས་འགྲོ་མཁན་དེ་བྱས། ཨ་ནི་ཕོ་བ་ན་ཚ་རེད་བ། ཕོ་བ་ནང་ལོགས་ན་ཚ་རིགས་དེ་ཚོ་བྱས། ཨ་ནི་མཁལ་གྲང་མཁལ་མ་ལ་ཡ་གྲང་བ་ན་ཚ་དེ་འདྲས་འགྱོ་དེ་ཚོ་བྱས། ཨ་ནི་བད་ཀན་སྨུག་པོའི་ན་ཚ། ད་ག་ནང་བཞིན་གྱི་གཅིན་སྙི་གི་ན་ཚ། གྲུམ་བུའི་ན་ཚ། ད་ཐིབས་ནད་ཟེར་དུས་ཙམ་པ་ད་ཐིབས་ནད་ཟེར་ན་ཨ་ནི་བཤད་པ་ཐིབས་དེ་འགྱོ། ཨ་ནི་འབྲས་སྐྲན་གྱི་ད་ལྟའི་འབྲས་ནད་ཀྱི་འབྲས་དང་སྐྲན་གྱི་ན་ཚ་དེ་ཚོ་ཨ་ནི་མང་ཆེ་དེ་བད་ཀན་ལ་ཡོང་གི་རེད། ག་རེ་ཟེར་ན་ཁོའི་ནང་ལོགས་ལ་ཡ་ཨ་ནི་ཅིག་སྙིགས་མ་མ་ཞུ་བ་དེ་མང་པོ་ཡོང་དུས་ཙམ་པ་ཨ་ནི་རྒྱགས་པ་དེ་ཆགས་འགྲོ་ཡ་དེ་མང་ཡོང་གི་རེད་བ། བྱས་ཙང་དེའི་རང་བཞིན་དེ་ལ་ན་ཚ་དེ་ཚོའི་རིགས་དེ་མང་ཡོང་གི་རེད། ད་བད་ཀན་རང་བཞིན་མི་དེ་གི་ཟས་སྐོམ་སྤང་བླང་འདྲ་བོ་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་རོ་མངར་བ་དེ། སྤྱིར་བཏང་ཟས་སྐོམ་དེ་རོ་མངར་བ་བྱས་ཁ་བ་བྱས། རོ། ནུས་པ་ད་ནུས་པ་ཟེར་དུས་ཙམ་པ་ནུས་པ་ལྕི་བ་དང་སྣུམ་པའི་རིགས་དེ་དཔེ་བཞག་ན་འོ་མ་དང་ཆང་དང་བཅུད་ཆེ་བའི་རིགས་དང་མངར་ཆའི་རིགས། ཨ་ནི་སྲོག་ཆགས་ལས་བྱུང་བའི་གི་སྣུམ། ཨ་ནི་འབྲུ། འབྲུའི་རིགས་དེ་ཚོ། ཨ་ནི་ད་ག་ནང་བཞིན་གྱི་མ་སྨིན་པའི་རིགས་རེད་བ། གཅིག་གི་རྗེན་ཟས་མ་ཚོས་པ་དང་ཁེངས་པོ། འཁྱག་པ་རིགས། འཇུ་ཁག་པོའི་རིགས། ཚིག་པ། ད་དེ་ཚོའི་རིགས་དེ་ཚོ་ལ་ཡང་ཨ་ནི་ཅིག་དོ་སྣང་བྱེད་དགོས་རེད། དེ་ཚོ་མང་པོ་ཞེ་དྲག་རང་བསྟེན་རྒྱུ་ཡོད་མ་རེད། ད་འོ་ན་ག་རེ་མང་བསྟེན་དགོས་རེད་ཟེར་ན་རོ་སྐྱུར་བ་དང་བསྐ་བ་དང་ནུས་པ་རྣོ་ཞིང་ཡང་ལ་རྩུབ་པའི་ཟས་སྐོམ་ཟེར་དུས་ཙམ་པ་ཨ་ནི་འབྲུའི་རིགས་དེ་ཚོ་འབྲུ་རྙིང་པའི་རིགས། སྤྱིར་བཏང་འབྲུ་རིགས་ཞེ་དྲག་མ་ཟ་ན་ཡག་ཤོས་རེད། འབྲུ་ཟས་པ་ཡིན་ནའི་འབྲུའི་རིགས་དེ་ཚོ་ཨ་ནི་རྙིང་པའི་རིགས་རེད་བ། འབྲུ་རྙིང་པའི་རིགས་དེ་ཚོ་གི་རྩམ་པ་དང་ག་རེ་ཡིན་ནའི་བཟོས་བཞིན་ཡོད། ཨ་ནི་གཅིག་གི་ཞག་རྩི་ཆེན་པོ་ཞེ་དྲག་མ་ཡིན་པ། བཅུད་ཆེན་པོ་རང་ཞེ་དྲག་མེད་དེ་འགྱོ་སའི་སྐྱ་ཟས་རིགས་དེ་ཚོ་ད་མང་ཟ་ཐུབ་ན། ཨ་ནི་བཙོས་ཁ་ལག་དང་ག་རེ་ཡིན་ནའི་བཙོས་པ་རིགས་དེ་ཚོ་ཡག་གི་ཡོད་རེད། ཨ་ནི་ཤ་ཟས་པ་ཡིན་ནའི་ཤ་རྙིང་པའི་རིགས་ཅིག་གཡག་ཤ་དང་ཉ་ཤ། ཨ་ནི་ཆུ་བསྐོལ་གྲང་རེད་བ། ཆུ་བསྐོལ་བྱས་ཆུ་བསྐོལ་ནང་ལོགས་ལ་ཨ་ནི་སྒ་བླུགས་བཞག་རྒྱུ། སྒ་ད་སྒ་མོག་འདྲ་བོ་བླུགས་བཞིན་ཡོད་གི་ཆུ། ཨ་ནི་འདི་ནང་ལིམ་བུ་བླུགས། སྦྲང་རྩི་བླུགས། ད་དེ་ཚོའི་སུ་འགྲོ་དེ་ཚོ་བཏུང་བ་ཡིན་ནའི་ཡག་པོ་ཡོད་རེད། ད་ག་ནང་བཞིན་བད་ཀན་གྱི་ཇ་དེ་འདྲས་ཡོད་རེད། ད་དེ་འདྲས་བད་ཀན་རང་ལ་ཕན་པའི་གི་ཇ་དེ་འདྲས་རེད་བ། ཨ་ནི་ད་ག་ནང་བཞིན་གྱི་སྔོ་ཚལ་དེ་ཚོ་ཡང་སྔོ་དང་ཤིང་ཏོག་རིགས་དེ་ཚོ་སྨིན་པོ་ཡག་པོ་བྱས་བསྡད་འགྱོ་དེ་ཨ་ནི་མང་ཟ་ཐུབ་ན་འགྲིག་གི་རེད། ཨ་ནི་སེ་འབྲུའི་རིགས་དེ་ཚོ་ཤིང་འབྲས་དང་དེ་ཚོ་ཚང་མ་སྨིན་པོ་རིགས་ཡག་པོ་བྱས་བསྡད་འགྱོ་དེ་ཚོ་མང་ཤོས་ཅིག་ཡང་སྨིན་ལ་མ་སྨིན་དེ་ཚོ་ཞེ་དྲག་ཟས་ན་ཡང་ཡག་པོ་ཡོད་མ་རེད། བྱས་ཙང་སེ་འབྲུ་དེ་ཚོ་ཡང་ཡག་པོ་ཡོད་རེད། ཁོ་སྨིན་བསྡད་འགྱོ་གི་ཡག་པོ་ཟ་ཐུབ་ན་ཨ་ནི་དེ་ཚོ་ཕན་ཐོགས་ཡོད་རེད། ད་བད་ཀན་རང་བཞིན་གྱི་མི་དེ་ལ་ཡང་སྤྱོད་ལམ་སྤང་བླང་དེ་ག་རེ་ཡོད་རེད་ཟེར་ན། བད་ཀན་རང་བཞིན་གྱི་དེ་ཨ་ནི་ནམ་རྒྱུན་ག་རེ་ད་ཅིག་ཟས་ཟས་ཚར་སོང་ཨ་ནི་དལ་བ་ལ་བསྡད་དེ་ཡོད་རེད་བ། ཟས་ རྒྱགས་ཚད་ཟས་ཨ་ནི་ལྷོད་ལྷོད་བྱས་བསྡད་བྱས་རོ། དེ་ཡག་པོ་ཡོད་མ་རེད། དེ་ཨ་ནི་ད་ག་ནང་བཞིན་གྱི་གཉིད་ལོག་གཉིད་རྒྱུན་རིང་པོ་ཆུ་ཚོད་མང་པོ་ཉལ་དེ་ཡག་པོ་ཡོད་མ་རེད། ཨ་ནི་རླན་གདན་གཅིག་གི་རླན་གདན་ལ་བསྡད། རླན་གཅིག་གི་བཞའ་ཚན་ཆེ་ས་དེ་འདིར་བསྡད་ལ་ཡག་པོ་ཡོད་མ་རེད། ཨ་ནི་ད་ཆུ་གྲང་མོའི་ནང་ལས་ཀ་མང་པོ་བྱས་དེ་འདྲ་ཡོད་རེད་བ། ད་དེ་ཚོ་ཡག་པོ་ཡོད་མ་རེད། ཨ་ནི་ལུས་གཟུགས་པོ་འཁྱག་རུ་བཅུག་རྒྱུ་ཡོད་མ་རེད། ད་དེ་ཚོའི་རིགས་དེ་ཚོ་ཨ་ནི་སྤྱོད་ལམ་དེ་ཚོའི་རིགས་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། དོ་སྣང་བྱེད་དགོས་དེ་གཅིག་བྱས། ཨ་ནི་རླན་གཤེར་དང་བཞའ་ཚན་ཆེན་པོ་དང་དེ་ཚོའི་རིགས་དེ་ཚོ་རྒྱུན་རིང་པོ་ཞེ་དྲག་བསྡད་ཡོད་མ་རེད། ད་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་མེ་དང་ཉི་མ་ལ་རན་པོ་བསྲོ་དགོས་རེད། མེ་འཁྲིས་ལ་བསྲོ་ཡས་དང་ཨ་ནི་ཉི་མ་ལ་རན་པོ་བསྲོ་ཡས་དང་དེ་ཚོ་བྱེད་ཐུབ་ན་ཡག་པོ་རེད་ཟེར། རྒྱུན་དུ་ནས་གཟུགས་པོ་ལ་ཡག་གོས་ལོག་དྲོ་པོ་ཡག་པོ་གོན་ཡས། ཨ་ནི་གཅིག་གི་སྨྱུང་གནས་འདྲ་བོ་དགོང་དག་ཁ་ལག་མ་ཟས་ནས་སྨྱུང་གནས་འདྲ་བོ་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ཕྱག་འཚལ་ཐུབ་ན་ཡག་ཤོས་དེ་རེད། དེ་མེད་ན་ཨ་ནི་ས་ཆ་སྐམ་ས་དང་དེ་འདྲ་ལ་ཡང་རྩོལ་བཅག་ཤུགས་ཆེན་པོ་བྱས་དེ་ཚོ་བྱེད་ཐུབ་ཡིན་ན་ཨ་ནི་ཡག་པོ་ཡོད་རེད། ད་བད་ཀན་རང་བཞིན་གྱི་ཨ་ནི་སྤྱོད་ལམ་སྤང་བླང་དེ་དེ་རེད། ད་བད་ཀན་རང་བཞིན་མི་བསྟེན་དགོས་པའི་སྨན་ག་རེ་ག་རེ་བསྟེན་ན་ཡག་པོ་ཡོད་རེད་ཟེར་ན། རྒྱུན་དུ་ནས་སེ་འབྲུ་དྭངས་གནས་སེ་རབ། སེ་འབྲུ་བཞི་པ་སེ་རབ། དྭངས་གནས་15སེ་རབ། རྒྱ་ཚ་ཞེ་སྡང་སེ་རབ། ད་དེ་ཚོའི་སུམ་ཅུ་སེ་རབ། བཙོ་བཀྲུ་དག་བྱེད་སེ་རབ། དེ་ཚོ་སྐབས་སྐབས་བཏང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ལུམས་རྒྱག་ཡ་དེ་འདྲ་ཡོད་རེད། ལུམས་རྒྱག་ན་རྔུལ་ནག་མང་པོ་བཏོན་ཡ་དེ་འདྲ། ཨ་ནི་དེ་ནས་བད་ཀན་གྱི་བྱུག་རྫས་དེ་འདྲ་བྱུགས་ནས་ཡང་ཅིག་གི་བྱུག་པ་ཡག་པོ་རྒྱག་ཡ་དེ་འདྲ་ཡོད་རེད། བྱུག་པ་རྒྱབ་ཚར་ནས་ཨ་ནི་དེ་ག་རེ་ཟེར་དགོས་རེད། རྩམ་པ་སྲན་མ་དེ་འདྲ་གི་ཡང་ཕྱིས་རྒྱག་ཡ་དེ་འདྲ་ཡོད་རེད། ད་དེ་ཚོ་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་སྐབས་རེ་སྦྱོང་བཏང་ཐུབ་ན། ཨ་ནི་སྦྱོང་ཡག་པོ་བཏང་ཐུབ་ན། ཨ་ནི་དཔྱིད་ཀ་འདྲ་བོ་ཡིན་ན་སྐྱུག་བཏང་ཡ་དང་སྦྱོང་བཏང་ཡ་དང་དེ་འདྲ་བྱས་པ་ཡིན་ན་ཨ་ནི་བད་ཀན་དེ་བདེ་ཐང་གནས་ཡ་ལ་ཡང་ཕན་ཐོགས་ཡོད་རེད། ད་དེ་བད་ཀན་རང་བཞིན་དེ་རེད་ད། བད་ཀན་རང་བཞིན་གྱི་མི་ཨ་ནི་ནམ་དུས་སོ་སོར་དོ་སྣང་འདྲ་བོ་ག་རེ་བྱེད་དགོས་རེད་ཟེར་ན། ད་བད་ཀན་རང་བཞིན་དེ་བད་ཀན་དེ་ཨ་ནི་ཁོང་དུ་གསོ་ཡ་དེ་ཨ་ནི་དཔྱིད་ཀ་བད་ཀན་དེ་ཁོག་ཏུ་གསོ་ཡོང་གི་རེད། བད་ཀན་དེ་ཁོག་པ་ལ་གསོ་ཡོང་དུས་ཙམ་པ་ཨ་ལས་དགུན་ཁ་གནམ་གཤིས་དྲོ་པོ་ཡོད་དུས་ཙམ་པ་ཨ་ནི་མེ་དྲོད་དེ་ང་ཚོའི་བ་སྤུའི་སྦུ་གུ་ཚང་མ་སྒོ་བརྒྱབ་དུས་ནང་ལོགས་ལ་མེ་དྲོད་ཤུགས་ཆེན་པོ་འབར་དུས་དེ་དུས་ང་ཚོས་ཨ་ནི་དགུན་ཁ་ཨ་ནི་གྲང་མོ་བཏང་ཡ་དང་ཁ་ལག་མང་པོ་ཟ་ཡ་དང་དེ་ཚོ་མང་པོ་ཟ་ཡ་ཡོང་དུས་ཙམ་པ་ད་ག་ནང་བཞིན་གྱི་བེ་སྣབས་དེ་ཚོ་མང་འཕེན་དགོས་རེད་བ། ཨ་ནི་དཔྱིད་ཀ་དེ་གནམ་གཤིས་ག་རེ་ཟེར་དྲོ་པོ་ཆགས་ཡོང་དུས་ཙམ་པ་ཨ་ནི་མར་བཞུར་ཡོང་དུས་ཙམ་པ་ཨ་ནི་བད་ཀན་དྭངས་ཡའི་དུས་ཚོད་རེད། ད་དགུན་ཁ་བད་ཀན་དེ་གསོག་དཔྱིད་ཀ་བད་ཀན་དེ་དྭངས་ཡའི་དུས་ཚོད་ཡིན་དུས་ཙམ་པ་ད་དེ་དུས་ཨ་ནི་བད་ཀན་གྱི་ཨ་ནི་སྤྱོད་ལམ་དེ་ཨ་ནི་ཅིག་དགུན་ཁ་དང་དཔྱིད་ཀའི་དུས་ཚོད་ལ་ཡང་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། བད་ཀན་གྱི་རང་བཞིན་མི་དེ་ཚོ། ད་འདི་བད་ཀན་རང་བཞིན་དེ་འདུག་སོབ་ཅེ་ད། ད་ད་ལྟ་ད་གཉིས་གཉིས་ལྡན་ཡོང་གི་རེད་བ། ད་གཉིས་ལྡན་གྱི་དེ་རེ་རེ་རེད་བ། ད་གཉིས་ལྡན་ལྡན་འགྱོ་དེ་འདྲ་ཡིན་ན། ད་རླུང་མཁྲིས་ལྡན་ལྡན་འགྱོ། རླུང་དང་མཁྲིས་པ་ལྡན་ལྡན་འགྱོ་གི་མི་གཅིག་ཡིན་པ་ཡིན་ན་ད་རྩ་བའི་ཡི་གེ་ཟས་རླུང་དང་མཁྲིས་པ་གི་ཟས་སྤྱོད་དང་སྤྱོད་ལམ་དང་དེ་ཚོའི་ཁར་ཟས་སྤྱོད་དེ་གི་བཤད་ཚར་བ་རེད། ད་དེ་གཉིས་རླུང་གི་ཟས་སྤྱོད་དང་མཁྲིས་པའི་ཟས་སྤྱོད་དེ་མཉམ་དུ་སོ་སོས་དོ་སྣང་བྱས་རེད། ད་ཡིན་ནའི་དེ་དུས་དུས་ཅིག་ཡོད་པ་ཡིན་ན་ཨ་ནི་སྤྱིར་བཏང་གི་རླུང་མཁྲིས་གཉིས་ལྡན་ལྡན་འགྱོ་དེ་གཟུགས་དབྱིབས་དེ་ཅུང་སྒོར་པོ་ཡིན་པ་རེད་བ། ཨ་ནི་ལུས་ཕུང་དེ་ཆུང་ཆུང་ཡིན་པ། གཉིད་ཆུང་ཆུང་། སྐྲ་དང་ཤ་མདོག་དེ་ཚོ་ཨ་ནི་སེར་ཤས་ཆེན་པོ་ཡོད་པ། ལུས་པོ་ལ་ཡང་ཨ་ནི་དྲོད་དེ་ཆེན་པོ་ཡིན་པ། དྲོད་ཆེན་པོ་ཡོད་པ། ཨ་ནི་ད་ག་ནང་བཞིན་གཟུགས་པོ་ལ་རྔུལ་ནག་ཨ་ནི་མང་པོ་རྒྱག་མཁན། ཨ་ནི་ལུས་ནས་ག་རེ་ཟེར་དགོས་རེད། དེ་རྔུལ་ནག་མང་པོ་ཡོད་དུས་ཙམ་པ་དྲི་མ་དེ་ཁ་ཡ་དེ་ཚོ་མང་ཡོད་མཁན། སྨྲ་བ་དེ་མང་ཉུང་དེ་དང་ངག་ཚིག་དེ་ཚོ་རྩུབ་པོ་ཡིན་པ། སྨྲ་བ་མང་པོ་ཡིན་པ། སྐད་གདངས་དེ་ཚོ་ཏིས་མཐོ་པོ་ཡང་རིག་པ་ཡི་རྣོ་པོ་ཡོད་པ་རེད་བ། ད་ཟས་སྐོམ་ལ་ཡང་རྔམ། ཟས་སྐོམ་ལ་ཟ་ཡ་ལ་ཡང་དགའ་པོ་ཡོད་པ། ཨ་ནི་ང་རྒྱལ་ཆེན་པོ། ཁོང་ཁྲོ་ཡི་ལངས་སླ་བ། སོགས་ད་མཁྲིས་པ་དང་རླུང་གཉིས་མཉམ་དུ་ལྡན་ལྡན་འགྱོ་མི་དེ་ཚོའི་གི་ཨ་ནི་ཁྱད་ཆོས་འདྲ་བོ་དེ་འདྲ་ཅིག་ཡོད་རེད། ད་རླུང་མཁྲིས་ལྡན་པའི་མི་ལ་འབྱུང་སླ་བའི་ན་ཚ་འདྲ་བོ་ག་རེ་ཡོད་རེད་ཟེར་ན་ཨ་ནི། ད་རླུང་དང་མཁྲིས་པའི་ལྡན་ལྡན་འགྱོ་ན་ཚ་དེ་ཚོ་ཨ་ནི་ཁྲག་རླུང་གི་ན་ཚ་འདྲ་བོ། སྙིང་ཚད་འདྲ་བོ། གློ་ཚད་འདྲ་བོ། རུས་ཚད། ད་ཅིག་གི་ད་ག་ནང་བཞིན་གྱི་ཨ་ནི་ཁྲག་ངན་རེད་བ། ཁྲག་ངན་རྒྱས་ལྡན་འགྱོ། ཨ་ནི་མཆིན་ཚད། ད་ག་ནང་བཞིན་སྣོད་མཁྲིས་ནང་ལོགས་སྐྲན་ཆགས་ཡས། ཨ་ནི་རླུང་མཁྲིས་ཀྱི་ན་ཚ། མགོ་ནད། སྐྲ་བྱི་ཡས། སྐྲ་དཀར་ཆགས་ཡས། ཨ་ནི་སྟོང་ཚད་སོགས་འདི་འདྲའི་ན་ཚ་དེ་ཚོ་མང་ཡོང་གི་རེད། ད་རླུང་མཁྲིས་གཉིས་ཀྱི་རང་བཞིན་མི་དེ་ལ་ན་ཚ་དེ་ཚོའི་རིགས་དེ་ཚོ་མང་ཡོང་གི་རེད། ད་རླུང་མཁྲིས་ལྡན་པའི་མི་དེ་ཚོ་ལ་ཟས་སྐོམ་སྤང་བླང་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ད་རྩ་བའི་ཡི་གེ་ཞིག་སྒང་ལ་བཤད་བཞིན་འདུག་དེ་གཞི་རྩ་འདི་བཞག་ནས་ད་ཡིན་ནའི་འདི་ནང་ལ་ཟས་སྤྱོད་ད་ཟས་སྐོམ་འདི་ཨ་ནི་བཅུད་ཆེ་བའི་རིགས་དང་ཨ་ནི་བསིལ་ཆེ་བའི་རིགས་དེ་ཚོ་ཨ་ནི་བསྟེན་ཡ་ལ་ཨ་ནི་དོ་སྣང་བྱེད་དགོས་རེད། ད་ནང་བཞིན་ལུག་ཤ་རྙིང་པ་དང་ཨ་ནི་སྣུམ་ཚིལ། མར་རྙིང་པ། ཕྱུར་ར་རྙིང་པ། ཇ་དཀར་པོ་རེད་བ། སྣུམ་བཅུད་ཤིན་ཏུ་ཆེ་བའི་རིགས་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཟ་ཡ་ལ་ཡ་ཏིས་དོ་སྣང་བྱ་དགོས་རེད། དེ་ཚོ་ཟས་པ་ཡིན་ན་ཨ་ནི་རླུང་ལ་ཕན་གྱི་རེད། དེ་ལ་ཡིན་ན་མཁྲིས་པ་ལྡན་ཡོང་དུས་ཙམ་པ་ཡང་མཁྲིས་པའི་ན་ཚ་དེ་ན་ཡོང་གི་རེད། བྱས་ཙང་ཁོ་གཉིས་ཚད་རན་པོ་ཅིག་བྱེད་དགོས་རེད། ད་རླུང་མཁྲིས་ལྡན་པའི་མི་དེ་ལ་ཡང་སྤྱོད་ལམ་སྤང་བླང་དེ་ག་རེ་ཡོད་རེད་ཟེར་ན། རྩ་བའི་ཡི་གེ་རླུང་མཁྲིས་གཉིས་སོ་སོ་ནས་ཤེས་ཀྱི་རེད། དེ་ལ་ཡིན་ནའི་ཅི་ད་དེ་དུས་དུས་ཅིག་དེ་བྱས་པ་ཡིན་ན་ཨ་ནི་ཅིག་སྤྱོད་ལམ་ཤིན་ཏུ་དལ་ཆེ་བའམ་དྲག་ལས་ཆེ་དྲགས་པ་མ་ཡིན་པ་ཅིག་སྙོམས་པོ་བྱེད་དགོས་རེད། ཨ་ནི་ཅིག་ཚ་གདུང་ཆེ་བའི་ཡུལ་ཅིག་ཚ་བོ་ཤུགས་ཆེན་པོ་ཡོད་པ་དང་ས་ཆ་སྐམ་ས་དེ་འདྲ་ལ་ཡང་ཨ་ནི་དྲག་ཤུལ་ལས་དེ་འདྲ་བྱེད་ཡ་ལ་ཡང་མང་པོ་བྱེད་རྒྱུ་མ་རེད། ཨ་ནི་ཚད་པའི་དཀྱིལ་ཉིན་གུང་གི་ཚ་བ་ཆེན་པོ་དེ་འདྲའི་དཀྱིལ་གཉིད་ལོག་ཡ་ཡིན་ངོ་ཡག་པོ་ཡོད་མ་རེད། ཆག་པ་བཅད་དྲགས་ཡ་ཡག་པོ་ཡོད་མ་རེད། ཨ་ནི་གཉིད་དུས་སུ་ལོག་དགོས་རེད། ཆུ་དྲོད་འཇམ་གྱི་གཟུགས་པོ་བཀྲུ་ཡ་དང་ཨ་ནི་གཟུགས་པོ་ལ་ཡ་ཆུ་དྲི་ཞིམ་པ་གཏོར་ཡ་འདྲ་བོ་དང་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ལུས་སྨད་དེ་ཚོ་ལ་ཡ་སྣུམ་བྱུག་བྱེད་ཡ་དང་བྱུག་པ་རྒྱག་ཡ་དེ་ཚོ་བྱེད་ཐུབ་ན་ཡག་པོ་ཡོད་རེད། སྟོད་ལ་ཞེ་དྲག་མ་ཡིན་བྱས། ཨ་ནི་ཆུ་དྲོད་འཇམ་དེ་ཚོ་ཡང་གཟུགས་པོ་སྨད་དེ་སྦང་ཐུབ་ཡིན་ན་ཡང་རླུང་དེ་རང་བཞིན་མང་ཆེ་སྨད་ལ་བསྡད་དུས་ཙམ་པ་རླུང་གི་མང་ཆེ་འོག་ལ་ཡ་སྨད་དེ་ལ་ཕན་དུས་ཙམ་པ་ཨ་ནི་སྟོད་ལ་ཡ་ཆུ་ཚ་བོ་དང་དེ་ཚོ་ཞེ་དྲག་མ་བྱས་ན་ཡག་པོ་ཡོད་རེད། རོ། ཨ་ནི་ཆུ་འགྲམ་དང་དྲི་ཞིམ་པའི་གི་ནགས་ཚལ་དང་དེ་འདྲ་ལ་ལྷོད་ལྷོད་བསྡད་ཡ་དང་ཨ་ནི་རྩོལ་བཅག་དེ་ཚོ་རན་པོ་ལུས་རྩལ་དེ་ཚོ་རན་པོ་ཅིག་རྩེ་ཡ་དེ་གལ་ཆེན་པོ་རེད། ཨ་ནི་གནས་ཁང་དེ་ཚོ་ཅིག་ཁང་པ་བསྡད་ས་དེ་ཚོ་ཅིག་གི་བསིལ་པོ་དང་དྲོད་ཆེན་པོ་ཞེ་པོ་དེ་འདྲ་མ་ཡིན་པ་གྲང་མོ་ཞེ་དྲག་མ་ཡིན་པ་སྙོམས་པོ་ཅིག་བཞག་དགོས་དེ་དེ་འདྲ་ནང་བསྡད་ཐུབ་ཡིན་ན་ཡག་པོ་ཡོད་རེད། བྱས་ཙང་ད་རླུང་མཁྲིས་གཉིས་ད་དེ་རེད་ཅིག་རེད། ད་རླུང་མཁྲིས་གཉིས་ལྡན་པའི་མི་དེ་ལ་ཨ་ནི་སྨན་དཔྱད་འདྲ་བོ་ག་རེ་ཡག་ཡོད་རེད་ཟེར་ན། སྨན་ཟེར་བ་དང་དཔྱད་འདྲ་བོ་དེ་ཚོ་ག་རེ་བྱས་ན་སྨན་དེ་ཚོ་ད་ནམ་རྒྱུན་ཨ་ནི་གསེར་མདོག་ལྔ་པ་ཟེར་རོ། རླུང་དང་མཁྲིས་པ་ལ་ཕན་ཡག་སྨན། ཨ་ནི་བསིལ་བཅུད་15ཟེར་རོ། ཨ་གར་15ཟེར་རོ། ཞི་བསིལ་ཟེར་རོ། ད་ག་ནང་བཅུ་པ་གཡུ་སྙིང་25། ད་དེ་ཚོ་འོས་འཚམ་གྱི་བསྟེན་ཐུབ་ན་སྐབས་སྐབས་སོ་སོས་བསྟེན་ཐུབ་ན་ཡག་པོ་ཡོད་རེད། ད་ན་ཚ་འདི་ཁ་ཐུག་ཁ་ཐུག་ཁ་ལག་ཅིག་ཟས་ནས་ཡང་ཞག་ཚི་བྱས་མགོ་ན་ཅིག་ཅིག་འདུག་ན་ཨ་ནི་གསེར་མདོག་11འདྲ་བོ་གསེར་མདོག་ལྔ་པོ་འདྲ་བོ་ད། ད་ནང་བཞིན་གྱི་ཡང་གཞན་མའི་ནང་སྐྱུང་སྟངས་འདྲ་བོ་བྱས་ཅིག་ཅིག་འདུག་ན་ཞི་བསིལ་འདྲ་བོ། ད་ཅིག་མཁྲིས་པ་མ་བདེ་འདྲ་བོ་བྱས་ཅིག་ཅིག་འདུག་ན་ག་ནང་བཅུ་པ་འདྲ་བོ། ད་དེ་ཚོ་ཨ་ནི་ཡང་རྒྱུན་དུ་འཛོམས་འཛོམས་གཡུ་སྙིང་དེ་ཚོ་བསྟེན་ཐུབ་ཡིན་ན་ཡག་པོ་ཡོད་རེད། ཨ་ནི་མགོ་དང་ལུས་སྟོད་དེ་ཚོ་ཨ་ནི་ཆུ་དྲོད་འཇམ་དང་རེད་བ། ལུས་སྨད་ལ་ཆུ་དྲོད་འཇམ་གྱི་ཨ་ནི་ཚ་སྣུམ་རྒྱག་ཡ་དང་བཀྲུ་ཡ་དང་། ཨ་ནི་ལུས་སྨད་དུ་ཨ་ནི་དྲི་ཞིམ་པའི་སྣུམ་གྱི་བྱུག་པ་རྒྱག་ཡ་དང་དེ་ཚོ་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ད་རླུང་མཁྲིས་ལྡན་པའི་མི་དེ་ཚོས་ཨ་ནི་ཅིག་ནམ་དུས་སོ་སོར་དོ་སྣང་ག་རེ་བྱེད་དགོས་རེད་ཟེར་ན། ད་དེང་གི་རླུང་འདི་དེ་བྱས་པ་རེད་བ། ཨ་ནི་དབྱར་ཁ་རླུང་དྭངས་ཡོང་གི་རེད་བ། མཁྲིས་པ་སྟོན་ཁ་དྭངས་ཡོང་གི་རེད་བ། དབྱར་ཁ་མཁྲིས་པ་དེ་སོག་འགྲོ་གི་རེད། རླུང་དྭངས་ཡོང་གི་རེད། དཔྱིད་ཀ་དེ་རླུང་སོག་ཡོང་གི་རེད། ཡང་སྟོན་ཁ་དེ་མཁྲིས་པ་དྭངས་ཡོང་གི་རེད། བྱས་ཙང་ཀ་ཨ་ནི་ནམ་དུས་དེ་ཚོ་ལ་ཡ་ཨ་ནི་དོ་སྣང་དེ་ཤུགས་ཆེན་པོ་བྱེད་དགོས་རེད། དོ་སྣང་བྱེད་དགོས་རེད། ཟས་སྤྱོད་དེ་ཚོ་ལ་དོ་སྣང་བྱེད་དགོས་རེད། ཨ་ནི་བྱས་ཙང་ད་དེ་གཉིས་དུས་ཚོད་དེ་ནམ་དུས་དེ་ཚོ་གཉིས་ལ་ཡ་ཨ་ནི་ཅིག་གི་དོ་སྣང་ཤུགས་ཆེ། དབྱར་ཁ་དེ་རླུང་དོ་སྣང་བྱས་ད། ཨ་ནི་སྟོན་ཁ་དབྱར་ཁ་དེ་རླུང་དྭངས་ཡ་དེ་མཁྲིས་པ་སོག་གི་རེད། ཨ་ནི་འདི་ལ་ཡ་ཨ་ནི་དོ་སྣང་གཙོ་བོ་བྱེད་དགོས་རེད། ད་མཁྲིས་པ་དེ་དུ་རྫོགས་བྱས། ད་བད་རླུང་ལྡན་པ། ད་བད་ཀན་དང་རླུང་ལྡན་པ་གཉིས་དེ་ཤེས་དགོས་རེད། ད་བད་རླུང་གཉིས་ལྡན་དེ་འགྱོ་མི་དེ་ལ་ཡ་ཨ་ནི་དབྱིབས་དེ་ག་འདྲ་ཡོད་རེད་ཟེར་ན། ཨ་ནི་སྒྱིད་ཁུག་ངེས་པ་མེད་པ་རེད་བ། སྐབས་རེ་ཡང་གཟུགས་སྟོབས་རྒྱས་པ་ཡིན་པ་སྒུར་སྒུར་ཡིན་པ་ད་ངེས་མེད་འདྲ་བོ་ཅིག་ཡོང་གི་རེད་བ། ཨ་ནི་ཏན་ཏན་ཞེ་དྲག་མེད་དེ་འགྱོ་ཅིག་ཨ་ནི་ལུས་ཤ་དེ་སྐམ་པ་མང་ཡང་སྐམ་པ་དང་རྒྱགས་པ་འདྲེས་མ་འདྲ་བོ་ཡོང་གི་རེད། ཤ་མདོག་དེ་དཀར་པོ། ད་སྐད་གདངས་དེ་སྐད་གདངས་དེ་ཚོ་དམར་པོ་འདྲ་བོ། ཨ་ནི་རེག་བྱ་དེ་ཚོ་སིལ་བུ། གཟུགས་པོ་གི་རེག་བྱ་དེ་ཚོ། ཨ་ནི་གཉིད་ཡང་ཆུང་ལ་རོ། ན་ཚོད་ཆེན་པོ་ཡིན་པ་འགྲོ་དུས་ཡང་གཅིག་གི་ག་རེ་ཟེར་དགོས་རེད། ཚིགས་མཚམས་དེ་ཚོ་ནས་སྐད་ཏིས་ཏིས་རྒྱག་ཡ་དེ་ཚོ་ད་མང་ཆེ་ཡོང་གི་རེད། རླུང་དང་བད་ཀན་ལྡན་ལྡན་དེ་དེ་གི་ཨ་ནི་སྐད་སྒྲ་ཐོན་ཡ་དེ་ཡོང་གི་རེད། ཨ་ནི་བྲང་ལག་དང་བཟོད་བསྲན་དེ་ཚོ་ཆུང་ཆུང་། ཨ་ནི་ལྟོ་བ་སྲན་ལ་མེ་དྲོད་ཞན་པོ། ལྟོ་བ་དེ་མཁྲེགས་པོ་ཡིན་པ་ལ་ཡང་མེ་དྲོད་དེ་ཞན་པོ། ཨ་ནི་འཇུ་སྟོབས་དེ་ཆུང་ཆུང་ཡོང་གི་རེད། ཨ་ནི་བྱས་ཙང་ད་རླུང་དང་མཁྲིས་པ་རླུང་དང་བད་ཀན་གཉིས་ཀྱི་ཨ་ནི་རང་བཞིན་དེ་གཅིག་པ་ཡོང་གི་རེད། ད་བད་སྣུམ་ལྡན་པའི་མི་ལ་བྱུང་ན་ཡག་གི་ན་ཚ་ག་རེ་ཡོད་རེད་ཟེར་ན། ན་ཚ་དེ་མང་ཆེ་ག་རེ་ཡོང་རེད་ཟེར་ན། མཁལ་གྲང་གི་ན་ཚ་དང་སྙིང་འཐིབས་པ་རེད་བ། ཤེས་པ་འཐིབས་བསྡད་འགྱོ་བ་ན་ཚ། ཨ་ནི་ཕོ་སྣུམ་གྱི་ན་ཚ། མཁལ་རླུང་གི་ན་ཚ། གྲུམ་བུ་ཀྲེམ་དཀར་ཟེར་ཧྲུལ་པོ་དང་འབྲེལ་བ་ཡོད་པའི་གྲུམ་བུའི་ན་ཚ། ཨ་ནི་སྐྱ་རྦབ་ཀྱི་ན་ཚ། ཨ་ནི་བད་སྣུམ་མགོ་སྐོར་ན་ཚ་རེད་བ། ཨ་ནི་ད་ག་ནང་བཞིན་གྱི་གཅིན་སྙི་ཟ་ཁུའི་ན་ཚ། ད་འདི་ཚོའི་རིགས་འདི་ཚོ་མང་ཡོང་གི་རེད། ད་བད་སྣུམ་གྱི་ན་ཚ་དེ་ལ་བད་ཀན་རང་བཞིན་བད་རླུང་གཉིས་ལྡན་པའི་མི་དེ་ལ་ན་ཚ་འདི་ཚོའི་རིགས་འདི་ཚོ་མང་ཡོང་གི་རེད། ད་བད་རླུང་ལྡན་པའི་མིའི་ཨ་ནི་ཟས་སྐོམ་འདི་སྤང་བླང་ག་རེ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སྤྱིར་ཟས་སྐོམ་མངར་བ་དང་ཁ་བ་འཁྱག་ཟས་ལྗན་ཟས་ཁེངས་པོ་མ་སྨིན་པའི་རིགས་འཇུ་དཀའ་བའི་རིགས་དྲོ་བའི་ཟས་ཆུ་གྲང་སོགས་ཨ་ནི་སྔ་མ་མ་ཞུ་བ་ཕྱི་མ་ཟ་ཡ་དེ་ཚོ་ཟ་རྒྱུ་ཡོད་མ་རེད། དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད། ཨ་ནི་རོ་སྐྱུར་བ་དང་བསྐ་བ་ཚ་བ་དྲོ་ལ་བཅུད་ཆེ་བའི་ཟས་རིགས་ཏེ། ཚག་ཤ་དང་ཆང་གསར་དང་རུས་ཐང་དང་མར་གསར་སྐམ་སའི་འབྲུ། ཨ་ནི་བཙོས་ཟན་ད་ག་ནང་བཞིན་ཟན་ཆང་ཉ་ཤ་ཆུ་ཁོལ། ད་ཆུ་ཁོལ་ནང་ག་ཐོབ་དེ་འགྱོ་ད་དེ་གང་བཤད་སོང་། ད་ག་ནང་བཞིན་སྔོ་ཚལ་ཤིང་འབྲས། ད་དེ་ཚོའི་རིགས་དེ་ཚོ་འཚོ་བཅུད་ཆེ་བཟང་བའི་ཁ་ལག་དེ་ཚོ་ཏིས་མང་ཟ་ཐུབ་ན་ཡག་པོ་ཡོད་རེད། ད་བད་རླུང་ལྡན་པའི་མིའི་སྤྱོད་ལམ་འདི་སྤང་བླང་ག་རེ་ཡོད་རེད་ཟེར་ན། ཨ་ནི་ཟས་སྤྱོད་ལམ་འདི་ཨ་ནི་སེམས་ལ་ཡ་སེམས་ལས་ཆེ་དྲགས་པ་མ་ཡིན་པ། གཉིད་ལོག་ཉི་མའི་གུང་གཉིད་ལོག་པ་དེ་འདྲ་ཞེ་དྲག་མ་བྱེད་པ། ཨ་ནི་ཆུ་གྲང་མོའི་ནང་བསྡད་དྲགས་པ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། བཞའ་ཚན་ཆེ་ས་དང་ཨ་ནི་ད་ག་ནང་བཞིན་བཞའ་ཚན་ཆེ་ས་དེ་འདྲ་ལ་ཡུན་རིང་པོ་ཞེ་དྲག་བསྡད་རྒྱུ་ཡོད་མ་རེད། ལུས་འཁྱག་བཅུག་རྒྱུ་ཡོད་མ་རེད། ཨ་ནི་དེ་ཚོའི་རིགས་དེ་ཚོ་ཡིན་གཅིག་མིན་གཅིག་འཛེམ་དགོས་རེད། རྒྱུན་དུ་ཡིད་དུ་འོང་བའི་གནས་སུ་ཨ་ནི་ཡིད་དང་མཐུན་པའི་གྲོགས་པོ་དང་མཉམ་དུ་བསྡད་དང་ཨ་ནི་རྩོལ་བཅག་དེ་ཚོ་རན་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་བད་རླུང་ལྡན་པའི་མི་ལ་ཨ་ནི་མིས་ཨ་ནི་བསྟེན་དགོས་པའི་སྨན་དཔྱད་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་སྨན་ནི་ནམ་རྒྱུན་སེ་འབྲུ་དང་ནས་ཟེར་རོ། སེ་འབྲུ་བཞི་པ་ཟེར་རོ། སེ་འབྲུ་བདུད་རྩི་11ཟེར་རོ། ཨ་གར་སོང་ཟེར་རོ། བདུད་རྩི་30ཟེར་རོ། རྒྱམ་ཚ་བཞི་ཐང་སོགས་རོ། ད་དེ་ཚོའི་རིགས་དེ་ཚོ་ཨ་ནི་སྐབས་སྐབས་བསྟེན་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལུམས་རྒྱག་ཡ་དེ་འདྲ་རྒྱབ་ཐུབ་ན་ཨ་ནི་བྱུག་པ་རྒྱག་ཡ་དང་དྲི་ཆུ་བྱེད་ཡ་དང་དེ་ཚོ་ཨ་ནི་ཡག་པོ་ཡོད་རེད། ཨ་ནི་བསྐུ་མཉེ་བྱེད་ཡ་དེ་ཚོ་རྒྱུན་དུ་བྱེད་ཐུབ་ན་ཨ་ནི་ཚིལ་བྲི་ཡ་དེ་དང་ཨ་ནི་རླུང་འཕེལ་ཡ་གི་ཕན་ཐོགས་ངེས་ཅན་ཡོང་གི་རེད། བྱས་ཙང་རླུང་དང་རང་བཞིན་རླུང་དང་ཨ་ལ་བད་ཀན་དང་རླུང་ལྡན་ལྡན་འགྱོ་མི་དེ་ཚོ་ཨ་ནི་དེའི་རིགས་དེ་ཚོ་དོ་སྣང་སྤྱོད་ལམ་སྨན་དཔྱད་དེ་ཚོ་ལ་མང་དོ་སྣང་བྱེད་དགོས་རེད། ད་འདི་སྨན་དཔྱད་སྒང་དོ་སྣང་དེ་བྱས་ཅི། ད་བད་རླུང་ལྡན་པའི་མི་དེ་ལ་ནམ་དུས་ག་རེ་སྒང་དོ་སྣང་གཙོ་བོ་བྱེད་དགོས་རེད་ཟེར་ན། དཔྱིད་ཀ་དེ་བད་ཀན་གསོ་གི་རེད་ཟེར་ལབ་རེད། ཨ་ནི་བད་ཀན་དྭངས་ཡས་དུས་ཚོད་དེ་ཨ་ནི་དགུན་ཁ་བད་ཀན་གསོ་གི་རེད། ཨ་ནི་དཔྱིད་ཀ་དེ་བད་ཀན་དྭངས་ཡོང་གི་རེད། དཔྱིད་དུས་དེ་རླུང་དཔེར་ན་རླུང་དེ་ཁོག་པའི་ནང་གསོ་གི་རེད། ཨ་ནི་དབྱར་ཁ་རླུང་དྭངས་ཡོང་གི་རེད། བྱས་ཙང་དགུན་ཁ་བྱས་ཨ་ནི་དཔྱིད་ཀ་བྱས་དབྱར་ཁ། དེ་གི་གསུམ་ལ་ཡང་ཨ་ནི་རླུང་དང་བད་ཀན་དང་རླུང་མི་དེ་ཚོ་ཨ་ནི་གང་གི་སྤྱོད་ལམ་དང་ཟས་སྤྱོད་དེ་ཚོ་ལ་དོ་སྣང་ཞེ་དྲག་བྱེད་དགོས་རེད། ད་འདི་དོ་སྣང་བྱས་ཏེ་འདི་རེད། ད་བད་མཁྲིས་ལྡན་པའི་མིའི་ཁྱད་ཆོས་འདྲ་བོ་དེ། ད་བད་མཁྲིས་ལྡན་པའི་མི་དེ་ལ། ད་བད་མཁྲིས་ལྡན་པའི་མི་དེའི་ཁྱད་ཆོས་དེ་ཨ་ནི་ག་རེ་ཡོད་རེད་ཟེར་ན། ད་ཡི་གེ་དང་གི་དེ་བཤད་རོགས། བད་ཀན་དང་མཁྲིས་པའི་མི་དེ་ཟས་སྤྱོད་དང་རང་བཞིན་ཆ་ཚང་བཤད་ཡོང་དུས་ཙམ། ད་ད་ལྟ་དེ་བད་ཀན་དང་མཁྲིས་པ་གཉིས་མཉམ་དུ་བསྡད་ཡོང་དུས་ཙམ་པ། ཨ་ནི་དེའི་རང་བཞིན་དེ་ལ་ག་རེ་ཡོད་རེད། གཟུགས་དབྱིབས་དེ་གྱི་གུ་ངེས་མེད་འདྲ་བོ་ཅིག་ཡོད་རེད། སྟབས་ཡ་རིང་པོ་ཡོང་གི་རེད། གུག་གུག་ཡོང་གི་རེད། དེ་ངེས་མེད་འདྲ་བོ་ཡོང་གི་རེད། ཨ་ནི་ལུས་ཕུང་དེ་ཨ་ནི་འབྲིང་ཙམ་ཅིག་ཡོང་གི་རེད། སྐྲ་མདོག་དང་ཤ་མདོག་དེ་ཚོའི་སེར་ལ་ཡང་ནི་ཨ་ནི་སེར་ཤས་ཆེན་པོ་ཡོད་རེད། ཨ་ནི་ལུས་པོའི་དྲོད་དེ་འབྲིང་ཙམ་ཅིག་ཡོང་གི་རེད། ཨ་ནི་གཤིས་ཀ་དེ་ཨ་ནི་སྒྱིད་ལུག་པོ་དང་སྨྲ་བ་དེ་ཉུང་ཉུང་འདྲ་བོ་ཅིག་ཡོང་གི་རེད། ད་བད་ཀན་དང་མཁྲིས་པ་གཉིས་ཀྱི་རང་བཞིན་གྱི་མི་དེ་གི་ཨ་ནི་ག་རེ་ཟེར་དགོས་རེད། རང་བཞིན་དེ་ཡི་གེ་སྒང་བཤད་ཡོང་དུས་ཙམ་པ་རྩ་བའི་ཡིན་ནའི་ཤེས་ཐུབ་རོ། དེ་ད་དེ་བསྡུས་བསྡུས་འདྲ་བོ་ཅིག་རེད་བ། ད་བད་མཁྲིས་ལྡན་པའི་མི་ལ་ཨ་ནི་འབྱུང་སླ་ཡག་གི་ན་ཚ་དེ་ག་རེ་མང་ཡོང་གི་རེད་ཟེར་ན། ད་བད་མཁྲིས་ལྡན་པའི་མི་དེ་ཚོ་ཨ་ནི་ག་རེ་མང་ཡོང་གི་རེད་ཟེར་ན། ཨ་ནི་མགོ་ན་ཡ་དེ་མང་ཡོང་གི་རེད། བད་ཀན་སེར་པོ། བད་ཀན་དང་མཁྲིས་པ་ལྡན་ལྡན་འགྱོ་གི་སྨན་ན་ཚ་དེ་བད་ཀན་སེར་པོ་ཟེར་གྱི་ཡོད་རེད་བ། ད་དེ་ད་ག་ནང་བཞིན་དྭངས་མ་མ་ཞུ་བ། ཨ་ནི་ཚ་བ་སྒོག་ཙེར། ད་ག་ནང་བཞིན་སྨུག་པོའི་ན་ཚ་ཅིག་གི་ ཆུ་སྐྱུར་མོ་སྐྱུག་ཡས་དང་ཨ་ནི་ཕོ་ནང་རྨ་ཆགས་པ་དང་དེ་ཚོའི་རིགས་དེ་ཚོ། ཨ་ནི་ཁྲག་ངན་རྒྱས་ཏེ་འགྱོ། ཨ་ནི་ཚོ་ཆེ་བའི་ན་ཚ། ད་ནང་བཞིན་མཆིན་ནད་གྲང་བའི་ན་ཚ། ཨ་ནི་གྲོད་ཁོག་སྦོས་ཏེ་ཉལ། ཨ་ནི་མཆིན་པའི་ན་ཚ་ཡང་ལེབ་རྒན་ཟེར་ར་བ་དེ་འདྲས་དང་མཆིན་དུག་ཟེར་ར་བ་དང་དེ་འདྲས་ཡོད་རེད། ད་ནི་སྣོད་མཁྲིས་ལ་ཡང་མདེའུ་ཆག་འགྲོ་མཁན། ཨ་ནི་མཁལ་གཅོང་གི་ན་ཚ། ཨ་ནི་གཅིན་སྙིའི་ན་ཚ། ད་དེ་ཚོའི་རིགས་དེ་ཚོ་མང་ཡོང་གི་རེད། Hi, སྨན་པ་ལགས། I just wanted to let you know, I'm really sorry to interrupt, but we have a limited time schedule. So if you're willing, maybe we could wrap up in about 5 minutes. I'm very sorry to interrupt you. So sorry. ད་ཚ་འགྲོ་ཡིན་ན་ན། སྐར་མ་5་གི་ཚར་ན་རོགས་ཞུ་ས་ད། ཨ་ནི་བད་མཁྲིས་ལྡན་ཡག་གི་མི་དེ་ཟས་སྐོམ་སྤང་བླང་འདྲ་བོ་དེ་ག་རེ་ཡོད་རེད། ཟས་སྐོམ་དེ་ད་ཅིག་འདི་རེད། ག་རེ་ཟེར། འོས་འཚམ་གི་ག་རེ་ཟེར་རེད། ཟས་སྐོམ་བསིལ་ཆེན་པོ་དང་ཨ་ནི་ཞག་རྩི་ཆེན་པོ་ཞེ་དྲག་བསྟེན་རྒྱུ་ཡོད་མ་རེད། ད་སྤྱོད་ལམ་འདི་ནི་ཨ་ནི་དེ་སྤང་བླང་འདི་ལ་ཡ་ཨ་ནི་བད་ཀན་དང་སྦྱོང་བརྡར་བྱས་དེ་ཚོ་ཅིག་སྐམ་སར་བསྡད་ཡ་དང་དེ་ཚོ་ལ་ཡ་ཨ་ནི་སྦྱོང་བརྡར་དེ་ཚོ་ཚད་རན་པོ་བྱས། ད་མ་གཞི་དེ་ཚོ་རྩ་བའི་ཡི་གེ་གང་རླུང་མཁྲིས་གཉིས་བད་ཀན་གཉིས་གཙོ་བོ་བཤད་ཚར་ཙང་ཨ་ནི་འོ་དེ་ཚོ་ད་རིང་འདྲིས་འདྲ་བོ་བྱས་རེད་མ་གཞི་ཅིག་རྩ་བའི་ཡི་གེ་གཙོ་བོ་དེ་མང་ཚོགས་ད་ཡི་གེ་གང་དེ་ཨ་ནི་རླུང་མཁྲིས་པ་བད་ཀན་གཉིས་དེ་གལ་ཆེན་པོ་གཙོ་བོ་བཟུང་ན་འགྲིག་གི་རེད། ད་ཡིན་ནའི་ད་འདིའི་སྐབས་ལ་ངས་ཁྱེད་རང་ཚོར་ཅིག་དེ་བྱས་ཡང་སོ་སོ་ཨེམ་ཆི་མ་བསྟེན་སོ་སོ་རང་བཞིན་གྱི་ག་རེ་ག་རེ་ཡིན་མིན་གྱི་ཨ་ནི་ཅིག་སོ་སོ་རང་བཞིན་ག་རེ་ཡིན་མིན་གྱི་ལྟ་ཡས་ཆེད་དུ་ངས་རིན་མེད་ཅིག་བཟོས་བྱས་བསྐུར་བཞག་ཡོད་རེད། ཨ་ནི་འདི་ནང་ལ་ཡང་ལྷན་རྒྱས་ཚོས་གཟིགས་བྱས་ཨ་ནི་སོ་སོ་སོས་རྟགས་བརྒྱབ་བྱས་དྲི་བ་དེ་ལ་ལན་བརྒྱབ་བྱས་ཨ་ནི་སོ་སོ་རང་བཞིན་དེ་མར་ག་རེ་རེད་འདུག་ཧ་གོ་སོང་། ཨ་ནི་འདིའི་རྐུབ་དེ་ཨ་ནི་གནོད་པའི་ཟས་དེ་མང་པོ་ཡོད་རེད། ཟས་དེའི་རིགས་དེ་གི་བསྟེན་ཆོག་མ་རེད། ཟས་དེའི་རིགས་ཀྱི་བསྟེན་ཆོག་རེད་ཟེར་གྱི་ད་འདི་འོག་དེ་མར་ཡོད་རེད། ད་འདི་མ་གཞི་ལྷན་རྒྱས་ཚོའི་དྲ་བ་སྒང་ལ་གཟིགས་གནང་དང་ཨ་ནི་དེ་ནས་མར་ཕབ་ལེན་འདྲ་བོ་གནང་ཐུབ་ཡོད་ཀྱི་རེད། ཨ་ནི་དུས་དུས་འདྲ་བོ་ཅིག་དེ་འདྲས་བྱས་བཞག་ན། འོ་ལགས་སོ་ཐུགས་རྗེ་གནང་། འོ་ལགས་སོ་ཐུགས་རྗེ་གནང་། ད་དེ་ད་སྨན་པ་དེ་ཟླ་བ་ལགས་ཀྱིས་ད་དཔེ་ཡག་པོ་གསུངས་སོང་། ད་བཀའ་དྲིན་ཆེ། དངོས་གནས་ད་ང་ཚོ་མང་ཚོགས་ལ་ཡ་ཅིག་གི་དངོས་གནས་ཕན་ཐོགས་ཡོད་ཤག་རྐྱང་ཅིག་དཔེར་ན་ཅིག་ད་ང་རང་ཚོ་གི་མང་ཚོགས་ཀྱི་མཁྱེན་དགོས་པ་ཞུ་དགོས་རེད་པ། ད་དེ་རིང་ང་རས་ཤེས་པ་རེད་པ་ཅིག་སྨན་པས་གསུངས་པའི་གི་བཀའ་མོལ་གྱི་ནང་ལོགས་ནས་ཅིག་མཇུག་བསྡོམས་འདྲ་ཅིག་ཡ་ཅིག་ཞུས་བཞག་པ་ཡིན་ན། ཨ་ནི་ང་ཚོ་གི་དོན་ཚན་དང་པོ་དེ་ལ་ཡ་ང་རང་ཚོ་གི་རང་བཞིན་ཟེར་བ་རེད་པ། ད་ཅིག་གི་དེ་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད་པ་ཅིག་ཨ་ནི་དེ་ཡང་སྤྱིར་ང་རང་ཚོ་གི་མིའི་ལུས་འདི་ད་འབྱུང་བ་ལྔ་ལས་གྲུབ་པ་ཡིན་པ་ཧ་གོ་ཡ་དང་། འབྱུང་བ་ལྔ་ལས་གྲུབ་པ་འདི་ལ་བརྟེན་ནས་འབྱུང་བ་ལྔ་ལས་གྲུབ་པའི་གི་ན་ཚ་ཡོང་གི་ཡོད་པ་དང་། འབྱུང་བ་ལྔ་དེ་ཆ་མ་སྙོམས་པ་ལ་བརྟེན་བྱས་བྱས་དེ་ཆ་སྙོམས་པ་བྱེད་པ་ལ་སླར་ཡང་འབྱུང་བ་ལྔ་ལས་གྲུབ་པའི་གི་ཟས་སྤྱོད་བསྟེན་ནས་ཨ་ནི་དེ་བཅོས་ཐབས་བྱེད་ཀྱི་ཡོད་པ་སོང་ཙང་། ཨ་ནི་ང་ཚོ་གི་དེ་ཚོ་ཐམས་ཅད་ལོ་ཡ་གཅིག་གི་ད་རང་བཞིན་ཟེར་གྱི་ཡོད་ན་རང་རེད་ལ། ད་ང་ཚོ་གི་གཅིག་གི་དེ་འདྲའི་གཅིག་གི་ཐ་སྙད་ལྟ་གི་ཡོད་རེད་ཟེར། ད་དེའི་སུ་འགྲོ་རོགས་པ་དེ་འདྲའི་དེ་ཚོ་ཡང་དངོས་གནས་ཅིག་ང་རང་ཚོ་གི་མི་གཅིག་གི་ངོས་ནས་བཤད་པ་ཡིན་ན། གཅིག་གི་འབྱུང་བ་ལྔ་ཟེར་མཁན་དེ་དགོངས་དག་འབྱུང་བ་ལྔ་ཟེར་མཁན་དེ་ག་འདྲས་ཅིག་གལ་ཆེན་པོ་ཡིན་པ་ཅིག་ད་ཧ་གོ་བ་བྱེད་ཡ་རེད་པ་ཅིག་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་གྱི་འདུག་སྤྱིར་ང་རང་ཚོ་གི་ལུས་ཀྱི་འབྱུང་བ་ལྔ་པོ་དེ་བདེ་ཐང་གནས་ཡ་ཡ་ཕྱི་ཁོར་ཡུག་གི་འབྱུང་བ་ལྔ་དེ་གལ་ཆེན་པོ་ག་གི་ཙམ་ཅིག་ཡིན་པ་དང་། ཨ་ནི་ནམ་རྒྱུན་ང་རང་ཚོ་གི་གཅིག་གི་ད་ཞལ་ལག་ཡིན་ན་རེད། ཆབ་ཡིན་ན་རེད། ཅིག་ང་རང་ཚོ་གི་ད་དུས་རྒྱུན་དུ་ཅིག་མཆོད་བསྡད་དགོས་རེད་པ། ད་མཆོད་བསྡད་ཡ་དེ་ཚོ་ཡང་འབྱུང་བ་ལྔ་ལས་མ་འདས་པ་མ་ཡིན་པ། དེ་ཐམས་ཅད་ལ་ཡང་འབྱུང་བ་ལྔ་ཡི་ནང་དུ་འདུས་ཡོད་པ། དེ་འདྲ་ཧ་གོ་བ་དེ་གལ་ཆེན་པོ་བྱུང་སོང་བསམ་གྱི་འདུག་ཨ་ནི་དེའི་སྒང་དེ་ལ་ཡ་ད་དམིགས་བསལ་གྱི་ང་རང་ཚོ་གི་རང་བཞིན་དེ་དཔེར་ན་རླུང་གི་རང་བཞིན། མཁྲིས་པའི་རང་བཞིན། བད་ཀན་གྱི་རང་བཞིན། དཔེར་ན་རླུང་གི་རང་བཞིན་ར་ཅིག་ཡིན་པ་ཡིན་ན་ཨ་ནི་གཟུགས་པོ་ཅུང་ཆུང་བ་ཡིན་པ། མཁྲིས་པའི་རང་བཞིན་ར་ཅིག་ཡིན་པ་ཡིན་ན་གཟུགས་པོ་འབྲིང་བ་ཡིན་པ། བད་ཀན་ཡིན་ན་ཆེ་བ་ཡིན་པ། ད་དེ་ལ་སོགས་པ་ལ་བལྟས་བྱས་ཨ་ནི་ཅིག་སོ་སོའི་གི་ཧ་གོ་ཅིག་གི་སོ་སོའི་ཡིད་གཟབ་བྱས་ཆོག་པ། སོ་སོའི་གི་གཟུགས་པོ་དེ་ཁམས་ག་རེ་ནང་ལ་འདུ་ཐུབ་ཀྱི་ཡོད་པ་དེ་ལ་ཡ་ལུས་ཀྱི་དབང་དུ་བཏང་ན། སེམས་ཁམས་ཀྱི་དབང་དུ་བཏང་ན། ཡང་རང་རང་གི་ཅིག་གི་འདོད་པ་ཆེ་ཆུང་དཔེར་ན་ཅིག་གི་རླུང་གི་རང་བཞིན་ཆེ་བ་ཡིན་པ་ཡིན་ན་ཟས་མངར་བ་གི་རོ་ལ་ཡ་ཅིག་གི་ཟ་འདོད་ཆེ་བ་དང་། མཁྲིས་པ་ཡིན་ན་ཅིག་ཡང་བསིལ་བ་གི་ཟས་ལ་ཡ་དད་པ་ཆེ་བ་དང་། ཨ་ནི་བད་ཀན་ཡིན་ན་ཚ་བ་ལ་ཡ་དད་པ། ད་དེ་ལ་སོགས་པ་དེ་ཚོ་ཅིག་གི་ཟས་ཀྱི་རོ་ལ་ཡིན་ན་རེད། ནུས་པ་ལ་ཡིན་ན་རེད། ད་དེ་ཚོ་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ཅིག་ཧ་གོ་ཡ་དེ་མང་པོ་ཅིག་ཡོད་པ། དེ་ཚོ་ཡང་དངོས་གནས་ཅིག་གི་ད་དཔེ་གལ་ཆེན་པོ་ར་པོ་ཅིག་མཐོང་སོང་། ག་རེ་ཡིན་པ་ཡིན་ན་ད་ལྟ་གསོ་བ་རིག་པའི་གཞུང་ནས་ང་ཚོ་དེ་གསུང་གི་ཡོད་པ། མི་ན་བར་གནས་པར་འདོད་པ་དང་། ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་ཟེར། དང་པོ་དེ་གསོ་ཡ་དེ་གལ་ཆེན་པོ་མ་རེད། དང་པོ་དེ་མི་ན་བར་གནས་པ་བྱ་དེ་གལ་ཆེན་པོ་རེད་ཟེར་ཡ་རེད་པ། དེ་འདྲས་ཅིག་གསུངས་ཡོང་དུས་མི་ན་བར་གནས་པ་བྱ་ཡ་ཐབས་ཤེས་དེ་ད་སོ་སོའི་ལག་པའི་ནང་ཡོད་པ་འདྲ་པོ་རེད་པ། ན་ཚ་ན་ང་ཚོ་དབང་ཆ་དེ་མི་གཞན་ལ་ཤོར་ཚར་བ་འདྲ་པོ་རེད་པ། དེ་ནི་སྨན་པའི་ངག་བཞིན་དུ་བྱེད་དགོས་པ་རེད་པ། ད་དེ་འདྲའི་སྒང་ནས་ནི་སོ་སོ་རང་རང་ཐ་མལ་ནད་མེད་དུ་གནས་པ་བྱེད་པ་ལ་ཡ། ད་གཅིག་གི་དང་པོ་སོ་སོའི་ལུས་དེ་འབྱུང་བ་ཡིན་པ་ཧ་གོ་ཡ། དེ་ནས་ནི་ཕྱི་འབྱུང་བ་དེ་གལ་ཆེན་པོ་ཡིན་པ་ཧ་གོ་ཡ། དེ་ནས་ནི་ཟས་སྤྱོད་ཐམས་ཅད་ལ་འབྱུང་བ་ལྔ་ལས་གྲུབ་པ་ཡོད་པ་ཧ་གོ་ཡ། དེ་ཙམ་དུ་མ་ཟད་ཅིག་ཨ་ནི་སོ་སོའི་གི་ཅིག་གི་རང་བཞིན་དང་ན་ཚོད་དང་གནས་ས་དང་ཡུལ་དང་དུས་དང་དེ་ཚོ་གང་ག་ཧ་གོ་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་དྲག་གསུངས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ནས་ནི་སྨན་དཔྱད་ཀྱི་སྒང་ལ་སླེབས་དུས་ཡོང་དུས་ཙམ་པ་ཡ་ད་སྤྱིར་ང་ཚོ་བོད་སྨན་འདི་ནུབ་ལུགས་ཀྱི་གསོ་བ་རིག་པ་གི་སྨན་དང་བསྡུར་བ་ཡིན་ན་ཞོར་སྐྱོན་དེ་ཚོ་ཆུང་ངུ་རེད། བརྒྱ་ཆ་100་ཐམ་པ་རེད། ག་རེ་ཡིན་པ་ཡིན་ན་ང་ཚོའི་གི་རྩ་སྨན་དེ་ཚོ་རྦད་དེ་ད་རང་བྱུང་རང་ཡིན་པ། རང་བྱུང་ཙམ་དུ་མ་ཟད་པའི་གི་ཐོན་སྐྱེད་བྱེད་ཐབས་ཀྱི་ལག་རྩལ་དེ་ཚོ་ཡང་རང་བྱུང་རང་ཡིན་པ། དེ་ཙམ་དུ་མ་ཟད་པའི་གི་སྨན་རྫས་རང་རང་གི་དུག་སེལ་གྱི་ཅིག་བྱེད་ཐབས་དེ་ཚོ་ཡིན་པ་ཡིན་ན་རྦད་དེ་གཏིང་ཟབ་པོ་རྒྱ་ཆེན་པོ། ཁ་གསལ་པོ་དེ་འདྲ་ཡོད་པ་སོང་ཙང་ཅིག་དུག་དེ་ཚོ་ཆུང་བ་དེ་བརྒྱ་ཆ་100་ཐམ་པ་རེད། ཡིན་ན་ཡང་ཞོར་སྐྱོན་ཅི་ཡང་ཡོད་མ་རེད་ཟེར་ད་ཞུ་ཐུབ་ཀྱི་ཡོད་མ་རེད། ཅིག་ཡོད་པའི་བརྒྱ་ཆ་100་རེད། དེ་འདྲ་ཡིན་དུས་ཙམ་པ་ཡ་རབ་བྱུང་ན་སྨན་པར་ཡང་བསྟེན་དགོས་པ། ད་གལ་སྲིད་སྨན་པ་མེད་པའི་གི་གནས། ཡང་ཅིག་མེད་ན་གློ་བུར་དུ་བྱུང་བའི་སྐབས། ཡང་ཅིག་མེད་ན་ནད་གཞི་ལྗིད་པོ་མེད་པའི་སྐབས། ཡང་ཅིག་མེད་ན་ཅིག་བདེ་ཐང་རང་དུ་གནས་པའི་སྐབས་ཀྱི་ཅིག་བེད་སྤྱོད་བཏང་ཡ་ཡིན་པ་ཡིན་ན། ཨ་ནི་གོང་དུ་གསུངས་པའི་སྨན་དེ་ཚོ་ཁག་ཅིག་ཡིན་པ་ཡིན་ན་སོ་སོ་རང་རང་གི་སྔ་ཙམ་ནས་གྲ་སྒྲིག་གནང་བྱས་ཉར་བྱས་བཞུགས་པ་ཡིན་ན་ཡང་སོ་སོས་བེད་སྤྱོད་བཏང་ན་ཡང་འགྲིག་གི་ཡོད་པ་དེ་འདྲ། ད་དེ་ལ་སོགས་པ་གི་སྒང་ནས་ནས་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ད་དེང་གི་གོང་དུ་ལ་ཡ་སྨན་པ་ལགས་ངོ་སྤྲོད་ཞུ་བ་འདི་ཡག་པོ་ཅིག་བྱུང་མ་སོང་། བྱས་ཙང་གི་ད་སྨན་པ་ད་ཕལ་ཆེར་སྨན་པ་ཟླ་བ་ལགས་ད་ཐམས་ཅད་ལོག་གི་མཁྱེན་གྱི་ཡོད་རྒྱུ་རེད། ཕལ་ཆེར་ད་མ་མཁྱེན་མཁན་སུ་ཡོད་རྒྱུ་མ་རེད། ད་ང་ཚོ་དེ་ལུས་པོ་དེ་བསྡད་ཡོད་རེད། དེ་ལས་བོད་ཀྱི་ནང་ལ་ད་མཁྱེན་མཁན་མང་པོ་འདུག་པ། དཔེར་ན་ངའི་ཇོ་ལགས་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་རང་སྨན་པ་རེད། ཁོ་རང་གིས་ད་ཟླ་བ་ལགས་ཟེར་ཏེ་དཔེ་དེ་གནང་གི་རེད། ཅིག་གི་སེམས་གཏིང་ནས་ནས་གུས་བཀུར་གནང་གི་འདུག་ད་དེ་འདྲའི་བྱེད་དུས་བོད་ཀྱི་ནང་ལ་ང་ཚོ་ཅིག་གི་སྨན་པའི་གི་སྤྱི་ཚོགས་ཀྱི་ནང་ལ་ཡིན་ན་རེད། ཡང་ཅིག་གི་སྨན་དོན་མི་སྣའི་སྤྱི་ཚོགས་ནང་ལ་ཡིན་ན་རེད། ཞིབ་འཇུག་པའི་སྤྱི་ཚོགས་ནང་ལ་ཡིན་ན་རེད། ནད་པའི་སྤྱི་ཚོགས་ལ་ཡིན་ན་རེད། བོད་སྤྱི་པའི་སྤྱི་ཚོགས་ནང་ལ་ཡ་ད་སྨན་པ་ཟླ་བ་ལགས་ཅིག་ད་ཅིག་གི་ཕ་གི་ཉེ་ད་ཞེ་དྲག་ཡོད་མ་རེད་པ། ད་ཁོ་རང་ཅིག་གང་ག་གྲགས་ཆེན་པོ་ཡོང་ཡ་དེ་རྒྱུ་མཚན་འདྲ་པོ་དེ་ད་ང་རེ་ཁ་ཤས་ཅིག་ཡིན་གྱི་རེད་བསམ་གྱི་འདུག་གཅིག་ནས་ཡིན་ན་ཁོ་རང་སྨན་པ་མཚན་ལྡན་ཅིག་རེད། ཁོ་རང་གི་སློབ་སྦྱོང་ལ་ཡིན་པ་ཡིན་ན་དངོས་གནས་ད་ང་ཚོ་འདི་རེད་མི་གི་རེད། དེ་རིང་དུས་ཚོད་ཀྱི་རྐྱེན་པ་ད་ང་ཚོའི་ནུས་པས་དཔོག་པའི་གི་ཞུ་ཡ་ཞིག་གང་ཡང་མི་འདུག་དེ་ལས་དངོས་གནས་སློབ་སྦྱོང་ཚད་དང་ལྡན་པ་ཡིན་པ། རིག་གནས་སྤྱི་བྱེ་བྲག་གང་གའི་སྒང་ལ་ཡ་ཁོ་རང་དངོས་གནས་མཁྱེན་རྒྱ་ཡིན་ན་ཡག་པོ་ཡོད་པ། ལྷག་པར་དུ་གསོ་བ་རིག་པའི་སྒང་ལ། དེའི་སྒང་ལ་ཁོ་རང་གི་མི་གཤིས་འདི་དང་སྤྱོད་པ་འདི་ད་གང་གས་མཁྱེན་གསལ་རེད། དངོས་གནས་གཅིག་ད་བོད་ཀྱི་གསོ་བ་རིག་པ་སྤྱི་ལ་ཡ་གསོ་བ་རིག་པའི་གི་མི་གི་ཅིག་ཚད་གཞི་རེ་ཟིན་པ་ནི་ད་འདི་འདྲས་ཅིག་ཡིན་ན་ད་དངོས་གནས་ད་མི་ལ་ཡ་ངོམ་ཆོག་ཡ་ཞིག་འདུག་བ་བསམ་ས་རེད་པ། ལྷག་པར་དུ་ཁོ་རང་གི་ཐུགས་རྒྱུད་དེ་ཚོ་ད་དེ་ཚོ་གང་ག་གལ་ཆེན་པོ་རེད། སྨན་པ་ཅིག་ངོས་ནས་བཤད་པ་ཡིན་ན་ཡོན་ཏན་དེ་གལ་ཆེན་པོ་རེད་ཤག་དེ་ལས་ཀྱང་སེམས་རྒྱུད་དེ་གལ་ཆེན་པོ་རེད་འདུག་བ། བྱས་ཙང་གི་དེ་འདྲས་ཅིག་རེད། ད་དེ་མ་མཁྱེན་མཁན་ཡོད་རྒྱུ་མ་རེད། དེ་ནི་ལྷག་པར་དུ་ད་སྨན་པ་ཟླ་བ་ལགས་ནིའུ་ཡོག་ནང་ལ་བཞུགས་ཀྱི་ཡོད་རེད། ཨ་ནི་ལྷན་རྒྱས་ཀྱིས་སྨན་པ་ཟླ་བ་ལགས་དང་འབྲེལ་བ་གནང་འདོད་ཡོད་པ་ཡིན་ན་ཨ་ནི་ང་ཚོ་གི་ཁ་ཐུག་འབྲེལ་བ་གནང་ཡོང་ན་ཡང་འདྲ། ཨ་ནི་གལ་སྲིད་དེ་སྨན་པ་ཟླ་བ་ལགས་ཀྱི་འབྲེལ་བ་བྱེད་ས་དེ་ཚོ་རྙེད་མ་སོང་ན་ཨ་ནི་ཁྱེད་ཚོ་ང་ཚོ་ཡ་ཁ་ཐུག་ཨ་ཏ་མ་གི་ཝེབ་ནང་ཕེབས་རོགས་གནང་། ཨ་ནི་ཨ་ཏ་མ་གི་ཁྱེད་རང་ཚོ་ལ་ཡ་དེ་ངོ་སྤྲོད་ཞུས་ཆོག་གི་རེད། ཨ་ནི་ཁྱེད་རང་ཚོ་གི་ཨ་ཏ་མ་བརྒྱུད་བྱས་བྱས་སྨན་པ་ཟླ་བ་ལགས་ཡིན་ན་རེད། ཁོང་གི་ད་ལྟ་སྨན་པ་རྣམ་རྒྱལ་ཚེ་རིང་ལགས་ཡིན་ན་རེད། ཁོང་རང་ཚོ་གི་འབྲེལ་བ་ཞུ་ས་དེ་ཚོ་ཨ་ཏ་མ་གི་ཕྱོགས་ནས་ནི་ཁྱེད་རང་ཚོ་ཕུལ་ཐུབ་ཀྱི་རེད་ཞུ་གི་ཡིན། ཨ་ནི་ད་ད་ལྟ་འདི་ཆུ་ཚོད་10་དང་ཕྱེད་ཀ་ལ་ཡ་ང་ཚོ་དེ་བོད་སྨན་གྱི་འཕྲོད་བསྟེན་ཤེས་བྱ་ངོ་སྤྲོད་དབྱིན་ཇིའི་གི་སྐད་སྒང་ལ་ཡ། ད་ལྟ་སྨན་པ་དཀོན་མཆོག་ཚེ་བརྟན་ལགས་ད་ལྟ་ཁོང་ཡང་ནིའུ་ཡོག་ལ་བཞུགས་ཡོད་རེད། ཁོང་དང་ད་ལྟ་ང་ཚོ་གི་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ན་སུ་ཡ་ཁོ་རང་གཉིས་མཉམ་དུ་ལ་ཡ་སླར་ཡང་ད་ལྟ་དེ་བོད་སྨན་ཤེས་བྱ་ངོ་སྤྲོད་གནང་གི་ཡོད། ཨ་ནི་ད་ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ད་དམིགས་ཡུལ་གཙོ་བོ་དེ་འཕྲོད་བསྟེན་ཤེས་བྱ་ངོ་སྤྲོད་རེད། མང་ཚོགས་ལ་ཡ། ཨ་ནི་ཁྱེད་རང་ཚོ་གིས་ཅིག་ཡར་མར་བརྒྱུད་སྐུར་གནང་ཡ་དེ་ཚོ་མུ་མཐུད་ནས་གནང་རོགས་གནང་། ད་དེ་ཚོ་དངོས་གནས་སེམས་ཅན་ཕན་པའི་ཆེད་དུ་མི་ལ་ཡ་འགྲོ་བ་ལ་ཕན་པའི་ཆེད་དུ་ཡིན་དུས་ཙམ་པོ་ཡ། ཨ་ནི་ཡར་མར་བརྒྱུད་སྐུར་མང་ཙམ་གནང་ཐུབ་ན་གནང་རོགས་གནང་ཞུ་གི་ཡིན། ཨ་ནི་དེ་དང་མཉམ་དུ་ཡ་ཁྱེད་རང་ཚོ་གི་དགོངས་ཚུལ་དང་དོགས་འདྲི་དང་ཡང་ཅིག་དེ་འདྲ་ཡོད་པ་ཡིན་ན་ཨ་ཏ་མ་གི་དེ་ཕེ་སི་བུག་ནང་ལ་ཡིན་ན་རེད། ཨ་ནི་ཚུར་འབྲེལ་བ་གནང་ཡོང་རོགས་གནང་། ང་ཚོ་གང་ཐུབ་ཐུབ་ཞུ་གི་ཡིན་ཞུ་གི་ཡིན། ཨ་ནི་ད་སྨན་པ་ལགས་ཐུགས་རྗེ་གནང་། དེ་རིང་དཔེ་ཡག་པོ་བྱུང་སོང་། དངོས་གནས་ད་ངས་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ཚོགས་མི་ཡོངས་ཀྱི་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ད་ངོ་སྤྲོད་གནང་པ་ནང་བཞིན་ཐུགས་རྗེ། དངོས་གནས་ད་དཔེ་ཡག་པོ་བྱུང་སོང་། དངོས་གནས་ད་ངའི་ཇོ་ལགས་ཀྱིས་ག་དུས་ཡིན་ན་ཟེར་གྱི་རེད། རང་གིས་སྨན་པ་ཟླ་བ་ལགས་ངོ་ཤེས་ཀྱི་ཡོད་པས། རང་གིས་སྨན་པ་ཟླ་བ་ངོ་ཤེས་ཀྱི་ཡོད་པས། ཁ་སང་ངས་ཁྱེད་རང་གི་ད་ལྟ་དེ་ཏོག་དབྱིབས་ནད་དུག་གི་སྐོར་གྱི་དེ་གནང་ཡོང་རྒྱུ་དེ་དྲན་རྒྱུ་དེ་དཔྱད་རྩོམ་གྱི་གསུང་དུ་དེ་ངས་དེ་ཁོ་རང་ལ་ཕར་ཕུལ་བ་ཡིན་པ། དེ་ངས་ཤེས་ཀྱི་ཡོད། དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་དེ་ཁོ་རང་ཚོ་གང་གི་དཔེ་མཉེས་པོ་གནང་གི་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ཞེ་དྲག་དྲག་རྒྱག་གི་བྱུང་མ་སོང་། དུས་ཚོད་ཡག་པོ། དུས་ཚོད་ཞེ་དྲག་མེད་བྱས། ལགས་སོ། ད་ཏོག་དབྱིབས་ན་ཚའི་སྐོར་གསུངས་སོང་། ངས་དུས་ཚོད་ལྷག་གི་རེད་བསམ་བསྡད་ཀྱི་འདུག་དེ། ལགས་སོ། ད་ང་ཚོ་དུས་ཚོད་གཞུག་གུ་དེ་ལ་ཡ་ང་ཚོ་ཡ་སླར་ཡང་འདྲ་ཅིག་གོ་སྒྲིག་ཅིག་ཞུ་དགོས་རེད་པ་ལགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་གནང་། ཨ་ནི་རྗེས་སུ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ།